གསེར་ཁ་སྒྱུ་རྩལ་ལྟེ་གནས་ཁང་གིས་འཛམ་གླིང་ཡུལ་གྲུ་འདྲ་མིན་གྱི་གྲོང་ཁྱེར་ཆེ་ཁག་ནང་Art of Hope རེ་བའི་སྒྱུ་རྩལ་ཞེས་པའི་གློག་བརྙན་གཟིགས་འབུལ་ཞུ་བཞིན་པའི་ནང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འགྲོ་བ་མིའི་གཅིག་གྱུར་གྱི་འདུ་ཤེས་མུ་མཐུད་བཟུང་དགོས་པའི་བཀའ་སློབ་ཆེད་འཇུག་ཞུས་འདུག། མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་རྟོག་ཞིབ་ཚོགས་ཆུང་བཞིའི་སྐུ་ཚབ་ཀྱིས་བོད་ནང་གཏན་འཇགས་སློབ་གྲྭ་བཙུགས་ནས་རྒྱ་ནག་གཞུང་གིས་མི་རིགས་མཉམ་བསྲེས་ཀྱི་སྲིད་བྱུས་བཟུང་བཞིན་པའི་ཐད་ཐུགས་འཚབ་ཧ་ཅང་ཆེན་པོ་ཡོད་པ་གསལ་སྟོན་གནང་འདུག། བོད་རང་སྐྱོང་ལྗོངས་དམར་ཤོག་ཚོགས་པའི་འགོ་ཁྲིད་ཝང་ཀྲུང་ཀྲང་བསྐོ་གཞག་བྱས་པ་ནས་བཟུང་བོད་པའི་དཔོན་རིགས་ཉུང་དུ་གཏོང་བཞིན་ཡོད་འདུག། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་གནང་བ་སྐུ་ཁམས་བཟང་། དེ་རིང་ནི་བོད་རྒྱལ་ལོ་2149 བོད་ཟླ་11པའི་ཚེས་20དང་ཕྱི་ལོ་2023 ཕྱི་ཟླ་དང་པོའི་ཚེས་12གཟའ་ཕུར་བུ་རེད། ང་སྐལ་ལྡན་བློ་གྲོས་ཡིན། རྒྱ་ནག་གཞུང་གིས་བོད་ཀྱི་གྲོང་གསེབ་ཁག་གི་སློབ་གྲྭ་ཆུང་ཁག་མང་པོ་ཁུ་བསྡུ་བྱས་ཏེ་ས་གནས་ཆེ་ཁག་ནང་གཏན་འཇགས་སློབ་གྲྭ་བཙུགས་བཞིན་པ་དེའི་དམིགས་ཡུལ་ནི་བོད་མི་རིགས་ཀྱི་སྐད་ཡིག་དང་ཆོས་ལུགས་གོམས་གཤིས་སོགས་ཉམས་ཉེས་གཏོང་ཐབས་དང་བོད་ཕྲུག་ཚོ་རྒྱ་མི་རིགས་དང་མཉམ་བསྲེས་བྱ་རྒྱུ་ཡིན་པ་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱི་དམིགས་བསལ་རྟོག་ཞིབ་ཚོགས་ཆུང་མི་འདྲ་བ་བཞིའི་སྐུ་ཚབ་ཀྱིས་ངོས་འཛིན་གནང་ཐོག་རྒྱ་ནག་རྒྱལ་སྲིད་སྤྱི་ཁྱབ་ཁང་གི་འགོ་ཁྲིད་ཝང་ཡིའི་མཚན་ཐོག་སྔ་ལོ་ཕྱི་ཟླ་11པའི་ཚེས་11ཉིན་ཤོག་གྲངས་17ཅན་གྱི་འདྲི་རྩད་སྙན་ཐོ་ཞིག་ཕུལ་འདུག་པ་དེ་ནང་འཁོད་འདུག། རྒྱལ་ཚོགས་ཀྱི་ཤེས་ཡོན་དང་རིག་གཞུང་གི་རང་དབང་། ཆོས་དད་རང་དབང་དང་གྲངས་ཉུང་མི་རིགས་ཀྱི་གནད་དོན་ཐད་རྟོག་ཞིབ་གནང་མཁན་གྱི་མཉམ་འབྲེལ་རྒྱལ་ཚོགས་ཀྱི་དམིགས་བསལ་རྟོག་ཞིབ་པ་བཞིས་ཝང་ཡི་ལ་བཏང་པའི་ཡི་གེ་དེའི་ནང་། རྒྱ་ནག་གཞུང་གིས་བོད་ཀྱི་ཆོས་དང་རིག་གཞུང་། སྐད་ཡིག་དང་གོམས་སྲོལ་སོགས་ཉམས་ཉེས་གཏོང་བཞིན་པའི་སྲིད་བྱུས་ལག་བསྟར་བྱེད་བཞིན་པར་བློ་འཚབ་ཧ་ཅང་ཆེན་པོ་ཡོད་པ་གསལ་སྟོན་གནང་འདུག་པར་མ་ཟད། རྒྱ་ནག་གཞུང་ཕྱོགས་ཀྱི་ངོས་ནས་རྒྱལ་ཚོགས་ཀྱི་གཏན་འབེབས་ཁྲིམས་ཡིག་གཞིར་བཟུང་། རྒྱལ་ཚོགས་ཀྱི་དམིགས་བསལ་རྟོག་ཞིབ་པའི་ཞུ་སྐུལ་དང་འདྲི་རྩད་ཁག་ལ་ཉིན་གྲངས་60ནང་ཚུད་ལན་འདེབས་དགོས་སྐོར་དང་། གལ་ཏེ་ཚུལ་མཐུན་ཡ་ལན་མི་བྱུང་ཚེ། མཉམ་འབྲེལ་རྒྱལ་ཚོགས་ཀྱི་ངོས་ནས་སྙན་ཐོ་དེའི་ཡི་གེ་ཡོངས་ཁྱབ་གནང་རྒྱུ་ཡིན་པ་བརྗོད་ཡོད་པ་རེད། ཁ་སང་ཕྱི་ཟླ་དང་པོའི་ཚེས་11ཉིན་ཉིན་གྲངས་60འི་དུས་ཚོད་ཡོལ་ཟིན་ཞིང་། འོན་ཀྱང་རྒྱ་ནག་གཞུང་གི་ངོས་ནས་དེར་ལན་འདེབས་གང་ཡང་མ་བྱས་སྟབས། རྒྱལ་ཚོགས་ཀྱི་ངོས་ནས་སྙན་ཐོའི་ཡི་གེ་དེ་ཕྱིར་བསྒྲགས་གནང་བ་ཞིག་ཡིན་འདུག། མཉམ་འབྲེལ་རྒྱལ་ཚོགས་ཀྱི་དམིགས་བསལ་རྟོག་ཞིབ་སྐུ་ཚབ་རྣམ་པས། བོད་ནང་རྒྱ་ནག་གཞུང་གིས་གཏན་འཇགས་སློབ་གྲྭའི་གྲངས་འབོར་མང་དུ་བཏང་བཞིན་ཡོད་པ་དང་། སློབ་ཕྲུག་དེ་དག་གི་ནང་བོད་ཕྲུག་སློབ་འཇུག་བྱེད་རྒྱུ་ཡང་མང་དུ་བཏང་བཞིན་ཡོད་པ་གསལ་སྟོན་གནང་འདུག། སུད་སི་གྲོང་ཁྱེར་ཇི་ནི་ཝའི་སྐུ་ཚབ་དོན་གཅོད་ཁང་གི་འགྲོ་བ་མིའི་ཐོབ་ཐང་དང་རྒྱལ་ཚོགས་ཀྱི་ལས་དོན་འབྲེལ་མཐུད་པ་སྐལ་ལྡན་མཚོ་མོ་ལགས་ཀྱིས། རྒྱ་ནག་གཞུང་གི་ངོས་ནས་རྒྱལ་ཚོགས་ཀྱི་དམིགས་བསལ་རྟོག་ཞིབ་པ་རྣམ་པའི་དོགས་འདྲི་དང་དགོས་འདུན་ཁག་ལ་ངེས་པར་དང་ལེན་བྱེད་དགོས་རྒྱུ་གལ་ཆེན་པོ་ཡིན་པ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་བྱུང་། དྲི་བ་འདི་རིགས་འདི་ཧ་ལས་པའི་གལ་ཆེན་པོ་ཆགས་བསྡད་ཡོད་རེད། ག་ཅི་ན་ད་ལྟ་བོད་དོན་བྱས་ལྷག་པར་དུ་ད་ལྟའི་བོད་ནང་ལ་མྱངས་བཞིན་པའི་གི་ཅིག་བོད་མི་ཚོ་གི་དཀའ་ངལ་ཙམ་མ་ཟད། རྒྱ་ནག་སྲིད་གཞུང་གིས་བོད་མི་རིགས་རྩ་མེད་བཟོ་ཡ་གི་སྲིད་བྱུས་འདི་ག་འདྲ་ཞིག་ནས་སྤེལ་གྱི་ཡོད་མེད་འདི་ད་དུས་རྒྱུན་ང་རང་ཚོ་གི་བོད་ནས་གནས་ཚུལ་ཐོན་བསྡད་ཡ་དང་ང་རང་ཚོ་བོད་རིགས་ཅིག་ནས་འདྲ་བོད་མི་ད་ཞུ་གཏུག་ལས་འགུལ་ག་འདྲ་ཞིག་ནས་འགྲེལ་བཤད་སྐྱོན་བསྡད་ཡ་འདི་གི་གནས་སྟངས་གཅིག་རེད། ད་ལྟའི་ཆ་ལ་ད་ཁྱད་ལས་རྟོག་ཞིབ་མི་སྣ་དེ་ཡང་རྒྱལ་ཚོགས་ཀྱི་ཁྱད་ལས་རྟོག་ཞིབ་མི་སྣ་ཚོས་ཀྱིས་འདྲི་རྩད་བཏང་པའི་སྒང་ལ་ཁོ་རྒྱལ་སྤྱིའི་ཁྲིམས་དང་མཐུན་པའི་གི་འདྲི་རྩད་ཅིག་བཏང་གི་ཡོད་རེད། གཉིས་པ་འདི་ད་ལན་འདི་རྒྱལ་ཚོགས་ཀྱི་ཡིག་ཆ་ཅིག་ཆགས་བསྡད་ཀྱི་ཡོད་དུས་འདི་རྒྱ་ནག་སྲིད་གཞུང་གིས་ལན་རྒྱག་དགོས་ཡ་ཅིག་ཆགས་ཀྱི་ཡོད་རེད། གལ་སྲིད་ལན་མ་བརྒྱབ་པ་ཡིན་ན་འདི་ཁོ་རང་ཡང་གནས་སྟངས་ག་འདྲས་ཅིག་ཡོད་མེད། ད་བོད་ནང་གི་གནས་སྟངས་དང་རྒྱ་ནག་སྲིད་གཞུང་གིས་བོད་པའི་ཆོས་དང་རིག་གཞུང་སྐད་ཡིག་གི་ཐོག་ལ་སྲིད་བྱུས་དང་ལས་གཞི་ག་རེ་སྤེལ་གྱི་ཡོད་མེད་ཀྱི་སྐོར་ལ་གསལ་ཁ་ཆགས་བསྡད་ཡ་གི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། བོད་བརྒྱུད་ནང་བསྟན་རྒྱ་ནག་གི་ངོ་བོ་ཅན་དུ་བསྒྱུར་རྒྱུའི་སྲིད་བྱུས་ལག་བསྟར་བྱེད་བཞིན་པ་དེའི་མཐར་ཐུག་གི་དམིགས་ཡུལ་ནི་བོད་མི་རིགས་ཀྱི་སྙིང་སྟོབས་དང་འདུ་ཤེས་མེད་པ་བཟོ་རྒྱུ་དེ་ཡིན་པ་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་ཟླ་བ་ཚེ་རིང་ལགས་ཀྱིས་ངོས་འཛིན་གནང་གི་འདུག། རྡ་རམ་ས་ལ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་དགེ་ལེགས་ལགས་ཀྱིས་སྙན་སྒྲོན་གནང་གི་རེད། ཕྱི་ལོ་2023ལོ་ཡི་ཕྱི་ཟླ་དང་པོའི་ཚེས་9ཉིན་རྒྱ་ནག་གཞུང་གིས་དབྱེ་བའི་བོད་རང་སྐྱོང་ལྗོངས་དམར་ཤོག་ཚོགས་པའི་སྤྱི་ཁྱབ་དྲུང་ཆེ་ཝང་ཅུན་ཀྲེན་གྱིས་ལྷ་ས་གྲོང་ཁྱེར་དུ་རྟོག་ཞིབ་བྱས་ཡོད་པ་རྒྱ་ནག་གཞུང་འབྲེལ་གསར་ལམ་ཁག་ནང་བསྒྲགས་འདུག་པ་མ་ཟད། ཁོང་གིས་ལྷ་སའི་ཁུལ་གྱི་དགོན་སྡེའི་ལྟ་སྐུལ་མཛུབ་ཁྲིད་ཚོགས་ཆུང་ཟེར་བ་དང་། དགོན་སྡེའི་དོ་དམ་ལས་ཁུངས་ཀྱི་ལས་བྱེད་པ་སོགས་དང་ཐུག་འཕྲད་བྱས་ཏེ། དགོན་སྡེར་དོ་དམ་ཡག་པོ་བྱེད་པ་ནི་བོད་ཀྱི་སྤྱི་ཚོགས་བརྟན་ལྷིང་གི་རྨང་གཞི་བརྟན་དུ་གཏོང་བའི་བྱེད་ཐབས་གལ་ཆེ་ཡིན་པས། དགོན་སྡེ་ཡི་དགེ་འདུན་པ་ཚོས་རྒྱལ་གཅེས་ཆོས་གཅེས་ཀྱི་སྲོལ་རྒྱུན་དར་སྤེལ་བཏང་བ་དང་། བློ་བརྟན་འགྱུར་མེད་ངང་མེས་རྒྱལ་གཅིག་གྱུར་དང་མི་རིགས་མཐུན་སྒྲིལ་ལ་ཤུགས་སྣོན་རྒྱག་དགོས་ཚུལ་བཤད་འདུག། འོན་ཀྱང་བཞུགས་སྒར་དུ་རྟེན་གཞི་བྱས་པའི་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་དང་བོད་མིའི་སྒྲིག་འཛུགས་ཀྱི་དྲུང་ཆེ་ཟླ་བ་ཚེ་རིང་ལགས་ཀྱིས། ད་བར་བོད་བརྒྱུད་ནང་བསྟན་གྱིས་བོད་མི་རིགས་ལ་སྤོབས་པ་དང་སེམས་ཤུགས་སྦྱིན་བཞིན་ཡོད་པ་དེ་རྒྱ་ནག་གཞུང་གིས་རྒྱུས་ལོན་ཆ་ཚང་བྱས་པའི་རྗེས། ཆོས་བརྒྱུད་དེ་རྒྱ་ནག་ཅན་དུ་བསྒྱུར་རྒྱུ་ཡི་སྲིད་བྱུས་ལག་བསྟར་བྱས་ཡོད་པ་དང་། དེའི་མཐར་ཐུག་གི་དམིགས་ཡུལ་ནི་བོད་མི་རིགས་ཀྱི་སྙིང་སྟོབས་དང་འདུ་ཤེས་མེད་པ་བཟོ་རྒྱུ་དེ་ཡིན་པ་འགྲེལ་བརྗོད་གནང་བྱུང་། བོད་བརྒྱུད་ནང་ཆོས་ལ་བལྟས་བྱས་དེ་ག་རེ་ཟེར་ན། ཉམས་མེད་བཟོ་ཡ་ཡང་ཡོང་ན་རྒྱ་ནག་ཅན་ལ་བསྒྱུར་དགོས་ཟེར་ན། མཐའ་མ་དམིགས་ཡུལ་དེ་ག་རེ་རེད་ཟེར་ན། བོད་མི་རིགས་དེ་གི་སོ་སོ་གི་མི་རིགས་ཀྱི་ ཞེན་ཁོག་ཟེར་ནི་མི་འདུག་མི་རིགས་ཀྱི་ལ་རྒྱ་ཟེར་ནི་མི་འདུག་མི་རིགས་ཀྱི་འདུ་ཤེས་ཟེར་ནི་མི་འདུག་དེ་ཚོ་དེ་ཕར་གློད་ནས། རྒྱ་སྐད་སྦྱང་ཡ། རྒྱ་སྐད་རྒྱག་ཡ། རྒྱ་ཡིག་སྦྱང་ཡ། རྒྱ་མིའི་རིག་གཞུང་སྐད་ཅིག་ག་རེ་ཀྲུང་ཧྭ་མི་རིགས་ཀྱི་ག་རེ་སོང་ཅིག་འདུ་ཤེས་གསར་བ་རེད་ཟེར་གི་འདུག་གང་ལྟར་ཁྱོད་རྒྱལ་ཁབ་ག་རེ་ཡིན་ཟེར། ང་ཀྲུང་གོ་ཡིན། ཁྱོད་མི་རིགས་ག་ང་ཀྲུང་གོ་མི་ཡིན་ཟེར་ཡ་ཆེ་བ། དེ་རེད་མ་གཏོགས་ང་བོད་རིགས་ཡིན། བོད་མི་ཡིན། བོད་ཡིན་ཟེར་ཡ་ཆེ་བ། དེ་འདྲ་གི་རིག་གཞུང་དེ་ཚོ་མེད་པ་བཟོ་ཡ་ཆེ་བ། མཐའ་མ་དམིགས་ཡུལ་དེ་དེ་རེད། ཝང་ཅུན་ཀྲེན་ནི་དེ་སྔ་ཡུ་གུར་རང་སྐྱོང་ལྗོངས་ཀྱི་དམར་ཤོག་ཚོགས་པའི་འགོ་གཙོ་གཞོན་པ་ཡིན་པའི་སྐབས། ཡུ་གུར་མི་རིགས་ལ་དྲག་གནོན་ཚབས་ཆེན་བྱས་པའི་རྐྱེན་གྱིས། ཨ་མི་རི་ཀས་ཁོང་ལ་ཉེས་ཆད་བཅད་ཡོད་ཀྱང་། 2021ལོའི་ལོ་མཇུག་ཏུ་རྒྱ་ནག་གཞུང་གིས་ཁོང་བོད་རང་སྐྱོང་ལྗོངས་དམར་ཤོག་ཚོགས་པའི་དྲུང་ཆེར་བསྐོ་བཞག་བྱས་ཡོད་པ་རེད། ལྷག་དོན་དུ་ད་རེས་ཝང་ཅུན་ཀྲེན་གྱིས་ལྷ་སར་ལྟ་སྐོར་སྐབས། ལྷ་སའི་ར་མོ་ཆེ་གཙུག་ལག་ཁང་དུ་དངོས་སུ་བཅར་ཏེ། སྤྱི་ཚོགས་བརྟན་ལྷིང་ཡོང་བར་དགོན་སྡེ་ཁག་གི་སྒྲིག་ལམ་དང་སློབ་གསོ་ནི་ཧ་ཅང་གི་གལ་ཆེ་ཡིན་ཚུལ་ཡང་ནས་ཡང་དུ་འགྲེལ་བརྗོད་བྱས་འདུག་པ་དང་། ལྷག་པར་དུ་དགེ་འདུན་པ་ཚོས་རྒྱལ་གཅེས་ཆོས་གཅེས་ཀྱི་སློབ་གསོའི་ལས་འགུལ་དར་སྤེལ་གཏོང་དགོས་ཚུལ་བརྗོད་འདུག་འོན་ཀྱང་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དགག་པ་རྒྱག་རྒྱུ་ནི་སློབ་གསོ་ལས་འགུལ་དེ་ཡི་ཆ་ཤས་ཤིག་ཡིན་པ་རེད། རྒྱལ་གཅེས་ཆོས་གཅེས་ཀྱི་སློབ་གསོ་ཟེར་བ་དེ་ལོ་མང་གོང་ནས་རྒྱ་ནག་གཞུང་གིས་བོད་ཁུལ་གྱི་དགོན་པ་ཁག་ཏུ་དྲིལ་བསྒྲགས་བྱེད་སྲོལ་ཡོད་པ་མ་ཟད། བོད་ནང་གྲྭ་བཙུན་མང་པོ་ཞིག་གིས་འདི་ལྟ་བུའི་སློབ་གསོ་དང་སྲིད་བྱུས་ལ་རྒྱབ་འགལ་དང་དང་ལེན་མ་བྱས་པའི་ཉེས་མིང་འོག་དྲི་རྩད་བཀག་ཉར་དང་བཙོན་འཇུག་བྱས་པའི་གནས་ཚུལ་ཡང་ཐོན་ཡོད་པ་རེད། དཔེར་ན། དེ་སྔོན་རྒྱ་ནག་གཞུང་གིས་ནག་ཆུ་རྫོང་ཁོངས་སུ་ཡོད་པའི་ཤར་རོང་པོ་དགོན་དུ། རྒྱལ་གཅེས་ཆོས་གཅེས་ཞེས་པའི་སློབ་གསོའི་ལས་འགུལ་སྤེལ་བའི་སྐབས། དགེ་འདུན་པ་ངག་དབང་རྒྱ་མཚོ་ལགས་སེམས་སྡུག་གིས་མ་བཟོད་པར་ཁ་ཆེམས་ཡི་གེ་བཞག་སྟེ་རང་ཤི་བརྒྱབ་པའི་གནས་ཚུལ་ཐོན་ཡོད་པ་རེད། ཡང་ཝང་ཅུན་ཀྲེན་གྱིས་གོང་ཞུས་ལྷ་སར་ལྟ་སྐོར་སྐབས་ནན་བཤད་བྱས་པའི་ནང་། ཆོས་ལུགས་ཀྲུང་གོ་ཅན་གྱི་ཁ་ཕྱོགས་མཐའ་འཁྱོངས་ཀྱིས་ཆོས་ལུགས་ལས་དོན་གྱི་དོ་དམ་ལ་ཁྲིམས་ལྟར་ཤུགས་སྣོན་བརྒྱབ་སྟེ། ཐལ་སྤྱོད་བཀག་སྡོམ་དང་སིམ་འཛུལ་བཀག་འགོག་ཉེས་གསོག་ལ་རྡུང་རྡེག་གཏོང་བ་བཅས་བྱས་ནས། དགོན་སྡེའི་དོ་དམ་ལས་ཁུངས་ཀྱི་ནུས་པ་གང་ལེགས་བཏོན་དགོས་ཚུལ་བརྗོད་འདུག་ཀྱང་། སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་ཟླ་བ་ཚེ་རིང་ལགས་ཀྱིས། རྒྱ་ནག་གཞུང་གིས་བོད་ཀྱི་དགོན་སྡེ་ཁག་ནང་སྔར་མེད་ཁྲིམས་སྒྲིག་མང་པོ་ཞིག་ལག་བསྟར་བྱས་པ་དེ་ཡི་རྒྱབ་ལྗོངས་ཀྱི་དམིགས་ཡུལ་ཞིག་ནི། བོད་བརྒྱུད་ནང་བསྟན་ནུས་མེད་དུ་བཟོ་རྒྱུ་དེ་ཡིན་པ་འགྲེལ་བརྗོད་གནང་བྱུང་། ནང་ཆོས་དེ་གནས་བསྡད་པ་ཡིན་ན་བོད་མི་རིགས་དེ་གནས་བསྡད་པ་འདུག་ནང་ཆོས་དེ་དར་བསྡད་པ་ཡིན་ན་བོད་མི་རིགས་སོ་སོ་མི་རིགས་སྤོབས་པ་བྱེད་ཡ་དང་མི་རིགས་ཞེན་ཁོག་བྱེད་ནི་ཡོད་ར། དེ་གནས་བསྡད་ཀྱི་འདུག་དེ་ཀྱང་དེ་གཉིས་དེ་འབྲེལ་བ་ཡོད་བསྡད་པ་ཡིན་ཙང་། ནང་ཆོས་རྩ་མེད་བཟོ་དགོས་ཟེར་ནི་ལབ་ཡ་ཡོད་མ་རེད། དེ་གི་ནང་ཆོས་དེ་ཅི་དེ། རྒྱ་ནག་ཅན་བསྒྱུར་གི་ཡིན་ཟེར་ནི་ཡོད་ར། དེ་ནས་ཁོ་རྒྱ་ནག་ཅན་བསྒྱུར་ཡག་དེ་འོ་འདི་ལས་ཀ་ག་རེ་བྱེད་རྒྱུ་རེད། དེ་ཁ་ཚོན་དེ་གསར་འགྱུར་ནང་ལ་ད་ནི་མི་སེར་གྱི་འདུག་བ། དེ་དམར་ཤོག་ཚོགས་པ་ཚོགས་གཙོ་ཁོ་རང་ཡོད་ར། ཁོ་ཤི་ཡ་ལ་དགོན་པ་རེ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 ་དེ། དཔོན་པོ་རྒྱ་མིའི་དཔོན་པོ་དེ་ཚོ་རེ་རེ་རེ་ཁོ་ལེན་གི་བསྐུར་འདུག་བ། གཞི་རྩའི་ཆ་ནས་དེ་སྔོན་2021ལོ་ཡི་སྤྱི་ཟླ་10པའི་ནང་རྒྱ་ནག་གཞུང་གིས་ཝང་ཅུན་ཀྲེན་བོད་རང་སྐྱོང་ལྗོངས་དམར་ཤོག་ཚོགས་པའི་དྲུང་ཆེར་བསྐོ་གཞག་བྱས་པའི་རྗེས། བོད་རང་སྐྱོང་ལྗོངས་ཀྱི་ས་ཁུལ་ཁག་གི་འགོ་ཁྲིད་མང་པོ་ཞིག་འཕོ་འགྱུར་གཏོང་བཞིན་ཡོད་པའི་ཁར། ཉེ་ལམ་གཞིས་ཀ་རྩེ་དང་ལྷ་ས་གྲོང་ཁྱེར་སོགས་ཀྱི་ནང་རྒྱ་མིའི་དཔོན་རིགས་མང་དུ་བསྐོ་གཞག་བྱེད་བཞིན་པ་འདི་ནི། བོད་ནང་རྒྱལ་གཅེས་ཆོས་གཅེས་ཀྱི་སློབ་གསོ་དང་བོད་བརྒྱུད་ནང་བསྟན་རྒྱ་ནག་ཅན་དུ་བསྒྱུར་རྒྱུའི་སྲིད་བྱུས་སོགས་སྟབས་བདེ་པོའི་ངང་ལག་བསྟར་ཐུབ་པ་བྱ་རྒྱུའི་དམིགས་ཡུལ་བཟུང་ཡོད་པ། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་ཟླ་བ་ཚེ་རིང་ལགས་ཀྱིས་འགྲེལ་བརྗོད་གནང་བྱུང་། བཞུགས་སྒར་རྡ་རམ་ས་ལ་ནས་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་འོད་ཟེར་ནས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཞི་བདེ་དང་འབྲེལ་བའི་བཀའ་སློབ་ཁག་ཕྱོགས་བསྡུས་ཞུས་པའི་གློག་བརྙན་རེ་བའི་སྒྱུ་རྩལ་ཞེས་པ་ཞིག་འཛམ་གླིང་ཤར་ནུབ་རྒྱལ་ཁབ་དྲུག་གི་གྲོང་ཁྱེར་ཆེ་ཁག་གི་ཁྲོམ་གཞུང་ཆེ་ཁག་གི་གློག་ཀླད་པར་བྱང་ཐོག་ཕྱི་ཟླ་དང་པོའི་ཚེས་11གི་དགོང་མོ་ཆུ་ཚོད་8དང་སྐར་མ་23སྟེ། ཆུ་ཚོད་24རྩི་སྲོལ་ལྟར་ན། ཆུ་ཚོད་20དང་སྐར་མ་23ཐོག་གཟིགས་འབུལ་ཞུས་འདུག་ཅིང་། 20 དང་23ནི་ཕྱི་ལོ་2023གྱི་མཚོན་དོན་ཡིན་པ་རེད། ལས་རིམ་འདི་བཞིན་དབྱིན་ཡུལ་ནང་རྟེན་གཞི་བྱས་པའི་སིར་ཀ་ཞེས་པ་དེང་དུས་སྒྱུ་རྩལ་རིག་གནས་ལྟེ་གནས་ཁང་གིས་བཟོ་བཀོད་ཞུས་པ་ཞིག་ཡིན་འདུག་ཅིང་། འདི་ལོའི་རེ་བའི་སྒྱུ་རྩལ་གློག་བརྙན་གྱི་བརྗོད་གཞི་གཙོ་བོ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འགྲོ་བ་སྤྱིར་ཕན་བདེ་སྒྲུབ་གནང་གི་དགོངས་གཞི་ཁག་ཕྱོགས་བསྡུས་ཞུས་པ་ཞིག་ཡིན་འདུག་གློག་བརྙན་འདི་དབྱིན་ཇིའི་རྒྱལ་ས་ལོན་ཌོན་དང་འཇར་མན་གྱི་རྒྱལ་ས་འབར་ལིན། ཨ་རིའི་གྲོང་ཁྱེར་ནིའུ་ཡོག་ཨོ་སི་ཀྲེ་ལི་ཡའི་གྲོང་ཁྱེར་མཱལ་བོན། ཨི་ཊ་ལིའི་གྲོང་ཁྱེར་མི་ལན། ལྷོ་ཀོ་རི་ཡའི་རྒྱལ་ས་སོལ་བཅས་ཀྱི་ནང་གཟིགས་འབུལ་ཞུས་ཡོད་པ་རེད། གློག་བརྙན་བཟོ་སྐྲུན་ཚན་པར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་གསུང་འཕྲིན་བཀའ་ཡིག་ཞིག་སྤྱི་ཟླ་དང་པོའི་ཚེས་10ཉིན་སྨིན་སྩོལ་བྱུང་ཡོད་པ་འདི། རྒྱ་རིགས་སྒྱུ་རྩལ་བ་ཨའི་ཝེ་ཝེ་ཡིས་ལྗགས་ཀློག་ཞུས་འདུག་ཅིང་། དེས་ན་ང་ཚོ་འགྲོ་བ་མི་ཚང་མ་བདེ་བ་འདོད་པ་གཅིག་གྱུར་ཡིན་པའི་ཆ་ནས། མི་གཅིག་གྱུར་གྱི་འདུ་ཤེས་དེ་མུ་མཐུད་བཟུང་དགོས་ཤིང་། མི་ཚང་མར་བདེ་སྐྱིད་སྒྲུབ་པའི་ཐོབ་ཐང་གཅིག་མཚུངས་ཡོད་སྟབས། དཀའ་ངལ་ཇི་འདྲ་ཞིག་འཕྲད་རུང་རེ་བ་ནམ་ཡང་དོར་རྒྱུ་མེད་པ་དང་། འཕྲལ་དུ་གྲུབ་འབྲས་ཤིག་ལག་སོན་མ་བྱུང་ཡང་ངང་རྒྱུད་རིང་ཞིང་རྟག་ཏུ་ཆོད་སེམས་བརྟན་པོ་བཟུང་དགོས་པ་ནན་སྐུལ་གནང་ཡོད་པ་རེད། གློག་བརྙན་དེ་བཞིན་སིར་ཀ་སྒྱུ་རྩལ་ཁང་གི་དྲ་རྒྱའི་ཐོག་ཚོང་སྒྱུར་ཞུ་གི་ཡོད་པ་དང་། དཔལ་འབྱོར་འདུ་འགོད་བྱུང་བ་རྣམས་བོད་ཀྱི་རེ་བའི་ལྟེ་གནས་ཁང་དང་སིར་ཀ་ཚོང་དོན་ཁང་ཟུང་འབྲེལ་གྱིས་དགོས་ངེས་ཅན་གྱི་སློབ་ཕྲུག་ཚོར་ཤེས་ཡོན་དང་དཔེ་བཟང་དང་རོགས་དངུལ་བཅས་ཀྱི་ཆེད་འགྲོ་གྲོན་གཏོང་རྒྱུ་ཡིན་འདུག་བོད་ནང་ཉེ་བའི་ཆར་མི་མང་པོ་ཞིག་རྐྱེན་འདས་སུ་འགྲོ་གི་ཡོད་ཅིང་། བོད་ནང་གི་བོད་མི་ཚོས་བརྗོད་ན། མི་དེ་དག་རིམས་ནད་ཀྱི་རྐྱེན་པས་འདས་གྲོངས་སུ་འགྲོ་གི་ཡོད་པར་ཡིད་ཆེས་བྱེད་བཞིན་ཡོད་པ་རེད། འོན་ཀྱང་ལྷ་ས་དང་དེ་མིན་བོད་མིའི་ས་ཁུལ་ཁག་གི་དུར་ཁྲོད་ཁག་ནང་པར་དང་བརྙན་པར་སོགས་ལེན་མི་ཆོག་པ་རྒྱ་ནག་གཞུང་གིས་དམ་དྲག་བྱེད་བཞིན་ཡོད་པ་རེད། འོན་ཀྱང་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་ཕྱི་ཟླ་དང་པོའི་ཚེས་10ཉིན་ལི་ཐང་རྫོང་གི་དུར་ཁྲོད་ཞིག་ནས་བླངས་པའི་བརྙན་པར་ཞིག་ལག་ཐོབ་བྱུང་བ་དེའི་ནང་ཕུང་པོ་དུར་འཇུག་བྱེད་མཁན་ཁག་ཅིག་གིས་ནད་ཡམས་འགོག་ཆེད་ཀྱི་དུག་ལོག་དཀར་པོ་གྱོན་ཡོད་པ་མཐོང་རྒྱུ་ཡོད་ཅིང་། གནད་དོན་དབྱེ་ཞིབ་པ་ཚོས་རྒྱ་ནག་གཞུང་གིས་ཏོག་དབྱིབས་རིམས་ནད་ཀྱི་རྐྱེན་པས་མི་འདས་གྲོངས་སུ་འགྲོ་གི་མེད་ལུགས་བརྗོད་བཞིན་ཡོད་ཀྱང་། དོན་དངོས་སུ་རིམས་ནད་ཀྱི་དབང་གིས་མི་མང་པོ་ཞིག་འདས་གྲོངས་སུ་འགྲོ་གི་ཡོད་པ་བརྙན་པར་དེ་ནས་ཚོད་དཔག་ཐུབ་རྒྱུ་ཡིན་པ་བརྗོད་བཞིན་ཡོད་པ་རེད། ཉེ་ཆར་བོད་ཀྱི་རྒྱལ་ས་ལྷ་སའི་ཉེ་འཁོར་གྱི་དུར་ཁྲོད་སྤྱི་དང་ལྷག་པར་དུ་བོད་ནང་ཡོངས་སུ་གྲགས་པའི་འབྲི་གུང་དུར་ཁྲོད་ཀྱི་ནང་ཉིན་ལྟར་ཕུང་པོ་ཧ་ཅང་གི་མང་པོ་ཡོང་གི་ཡོད་པ་བོད་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་གནས་ཚུལ་མཁོ་སྤྲོད་བྱུང་བ་མ་ཟད། ཡང་ཕྱི་ཟླ་དང་པོའི་ཚེས་2ནས་3བར་ལི་ཐང་རྫོང་གི་མངའ་ཁུལ་དུར་ཁྲོད་ཅིག་ཏུ་ཉིན་ལྟར་འདས་གྲོངས་སུ་ཕྱིན་པའི་ཕུང་པོ་ཧ་ཅང་མང་པོ་འབྱོར་བཞིན་ཡོད་པ་དང་། འདས་གྲོངས་སུ་འགྲོ་མཁན་མང་ཆེ་བ་རྒན་རྒོན་རིགས་ཡིན་པའི་གནས་ཚུལ་མཁོ་སྤྲོད་བྱུང་ཡོད་པ་རེད། དེ་བཞིན་གནས་ཚུལ་ཤེས་རྟོགས་བྱུང་བར་གཞིགས་ན། ཕྱི་ཚེས་7ཉིན་ཁམས་བྲག་གཡབ་ཏུ་མི་བཞི་འདས་གྲོངས་སུ་ཕྱིན་ཡོད་པ་དང་། དེ་མིན་ཕྱི་ཟླ་དང་པོའི་འགོ་སྟོད་ནས་བཟུང་གསེར་རྟ་བླ་རུང་ཁག་གི་དུར་ཁྲོད་དུ་ས་ཕྱོགས་གང་ས་ནས་མུ་མཐུད་ཕུང་པོ་མང་པོ་སྐྱེལ་འདྲེན་བྱེད་བཞིན་ཡོད་འདུག་ཡང་ཁམས་སྡེ་དགེ་ཕྱོགས་ནས་ཡིན་པའི་བོད་མི་མིང་བརྗོད་འདོད་མེད་པ་ཞིག་གིས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་བོད་ནང་ནད་ཡམས་ཁྱབ་གདལ་ཇེ་ཆེར་འགྲོ་བཞིན་པའི་ཁྲོད་དཀར་མཛེས་དང་སྡེ་དགེ། ཆབ་མདོ། གཞན་ཡང་མཚོ་སྔོན་དང་འབའ་རྫོང་། རེབ་གོང་། རྔ་བ་སོགས་བོད་ཀྱི་ས་ཁུལ་གང་ས་ནས་ཏོག་དབྱིབས་རིམས་ནད་ཀྱི་རྐྱེན་པས་མི་མང་པོ་འདས་གྲོངས་སུ་འགྲོ་བཞིན་ཡོད་པ་གནས་ཚུལ་ངོ་སྤྲོད་བྱས་བྱུང་། བོད་རང་སྐྱོང་ལྗོངས་ཀྱི་འགོ་ཁྲིད་གཞོན་པ་གཉིས་རྒྱ་མི་རིགས་གཉིས་གསར་དུ་བསྐོ་གཞག་བྱས་འདུག་ཅིང་། ཡང་དཔོན་རིགས་མང་པོ་ཞིག་ཕྱིར་འཐེན་བྱེད་རྒྱུའི་གསལ་བསྒྲགས་བྱས་པའི་ནང་བོད་མི་མང་པོ་ཡོད་འདུག་ཟླ་བ་ཁ་ཤས་གོང་བོད་ནང་གོ་གནས་མཐོ་བར་བསྐོ་གཞག་བྱས་པའི་མི་སྣ་15ཁོངས་སུ་བོད་མི་བཞི་མ་གཏོགས་བསྐོ་གཞག་བྱས་མེད་པ་རེད། བཀྲ་ཤིས་དབང་ཕྱུག་ལགས་ཀྱིས་གནས་ཚུལ་རྒྱས་པ་སྙན་སྒྲོན་གནང་གི་རེད། དཔོན་རིགས་དེ་ཚོ་ལ་ཐུག་ཡ་དང་སྐད་ཆ་བཤད་དགོས་ན་རྒྱ་སྐད་མ་གཏོགས་འགྲོ་ས་ཡོད་མ་རེད། ཚོགས་འདུ་ཚོགས་འདུ་རྒྱ་སྐད་ཁོང་དང་ཁོས་རྒྱ་སྐད་མ་གཏོགས་དེ་མིན་འགྲོ་ས་མེད་པ་བཟོ་ཡ་དེ་ད་ལྷ་ས་གྲོང་དུ་འགོ་བཙུགས་ཏེ་རིམ་པས་རིམ་པས་དེ་ནི། ཕྱི་ལོ་2023ཕྱི་ཟླ་དང་པོའི་ཚེས་9ཉིན་བོད་རང་སྐྱོང་ལྗོངས་མི་དམངས་འཐུས་མིའི་ཚོགས་ཆེན་སྐབས་11པའི་རྒྱུན་ལས་ཚོགས་འདུ་ཐེངས་44པའི་ཐོག་གྲོས་འཆམ་བྱུང་ནས། བོད་རང་སྐྱོང་ལྗོངས་ཟེར་བའི་དཔོན་རིགས་ཀྱི་གོ་གནས་དྲུག་ཙམ་ཕྱིར་འཐེན་གཏན་འབེབས་བྱས་པ་དང་། གོ་གནས་གཉིས་གསར་དུ་བསྐོ་གཞག་གཏན་འབེབས་བྱས་ཡོད་པའི་ཁོངས་སུ། རྒྱ་རིགས་ཡིན་པ་དཔལ་འབྱོར་རིག་པའི་འབུམ་རམས་པ་ཝེ་ཞིའུ་ཁྲང་དང་། མན་ཇུ་མི་རིགས་ཡིན་པ་དབུས་འཐབ་ཕྱོགས་གཅིག་གྱུར་ཁང་གི་སྡེ་ཚན་བདུན་པ་སྟེ། བོད་དོན་ནམ་མི་རིགས་ཆོས་ལུགས་སྡེ་ཚན་གྱི་འགན་འཛིན་གྱི་ལས་ཁུར་ཞུ་མཁན་ཞུའུ་ཀྲི་ཐའོ་གཉིས་བོད་རང་སྐྱོང་ལྗོངས་མི་དམངས་སྲིད་གཞུང་གི་ཀྲུའུ་ཞིའམ་འགོ་ཁྲིད་གཞོན་པར་བསྐོ་གཞག་བྱེད་རྒྱུ་ཡིན་པ། ཕྱི་ཚེས་10ཉིན་ཕྱིར་བསྒྲགས་བྱས་ཡོད་པ་དང་། གནད་དོན་དབྱེ་ཞིབ་པ་ཀུན་དགའ་བཀྲ་ཤིས་ལགས་ཀྱིས་གསུངས་ན། ད་རེས་རྒྱ་རིགས་གཉིས་བོད་རང་སྐྱོང་ལྗོངས་དམར་ཤོག་ཚོགས་པའི་ཀྲུའུ་ཞི་གཞོན་པར་བསྐོ་གཞག་བྱས་པ་འདི་ནི། རྒྱ་ནག་གཞུང་གིས་བོད་ཐོག་འཛིན་པའི་སྲིད་བྱུས་ཐོག་ཤུགས་སྣོན་འཕར་མ་རྒྱག་རྒྱུའི་འཆར་གཞི་འཛིན་པ་དང་། བོད་ཀྱི་གནད་དོན་འདི་རྒྱ་ནག་དབུས་གཞུང་གི་ཐོག་ནས་གལ་གནད་ཆེན་པོར་བརྩིས་པའི་མཚོན་རྟགས་སུ་ངོས་འཛིན་གནང་གི་འདུག། དཔལ་འབྱོར་རིག་པའི་འབུམ་རམས་པ་གཅིག་དང་། ཨ་ནི་རྒྱ་ནག་གི་ཞིང་ཆེན་གཅིག་གི་དཔལ་འབྱོར་སྡེ་ཚན་ནང་ཡོད་མཁན་གཅིག་ཨ་ནི་བོད་ལ་བཏང་དུས་ད་ལྟ་རྒྱ་ནག་གཞུང་གིས་ལག་བསྟར་བྱེད་བཞིན་པའི་སྲིད་ཇུས་དེ་སྒང་ལ་མུ་མཐུད་ཀྱི་ཤུགས་སྣོན་འཕར་མ་རྒྱག་ཡག་འཆར་གཞི་རེད་ཅིག་རེད་བསམ་མཁན་དེ་འདྲ་དྲན་གྱི་ཡོད་རེད། ད་དེ་ལས་གནད་འགག་ཆེ་གཅིག་དེ་ག་རེ་རེད་ཟེར་ན། ཞུས་ཀྲི་ཐའོ་དེ་ཨ་ནི་ཡིན་རྒྱུ་དེ་ཁྲིམས་ཀྱི་སློབ་སྦྱོང་བྱེད་མཁན་ཡིན་པ་གཅིག་ལ། ཨ་ནི་ད་ལྟ་བར་དུ་ལས་ཀ་དེ་འཐབ་ཕྱོགས་གཅིག་གྱུར་དང་དེའི་ནང་ནས་ཨ་ནི་བོད་དོན་སྡེ་ཚན་ནང་ལས་ཀ་བྱེད་མཁན་ཡིན་དུས་བོད་ལ་ཐད་ཀར་འབྲེལ་བ་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་དུས་དབུས་ནས་ཨ་ནི་ས་གནས་ལ་བཏང་བ་ཡིན་ན་ཨ་ནི་དེའི་ས་གནས་དེ་གལ་ཆེན་པོ་ཞིག་བརྩི་གི་ཡོད་པ་དང་། ཨ་ནི་ལྷག་པར་དུ་ས་གནས་དེའི་ལས་ཀའི་ངོ་བོ་དང་འབྲེལ་བ་ཡོད་པའི་མི་གཅིག་ཨ་ནི་དབུས་ནས་ས་གནས་ལ་བཏང་བ་རེད་ཟེར་ན་ས་གནས་དེ་དབུས་ལས་གལ་ཆེ་བརྩི་གི་ཡོད་རེད་ཞོར་བ། འོ་འདི་འདྲས་ཅིག་གི་ཐོག་ནས་ག་རེ་རེད་ཟེར་ན་བོད་ཀྱི་གནས་ཚུལ་འདི་སྣང་མེད་དུ་འཇོག་ཐབས་མེད་པ་ཅིག། བོད་ནང་རྒྱ་ནག་གཞུང་གི་གོ་གནས་ཕྱིར་འཐེན་དང་གསར་བསྐོའི་ཁྲོད། ཁྱོན་བསྡོམས་གསལ་བསྒྲགས་འདིའི་གོ་གནས་ཕྱིར་འཐེན་བྱས་པ་དྲུག་བྱུང་བའི་ཁོངས་སུ་བོད་མི་ལྔ་དང་རྒྱ་མི་རིགས་གཅིག་ཡོད་ཅིང་། གསར་དུ་བསྐོ་གཞག་ཁོངས་སུ་བོད་མི་གཅིག་ལྗོངས་མི་དམངས་ཞིབ་དཔྱོད་ཁང་གི་ཞིབ་དཔྱོད་འགོ་དཔོན་གཞོན་པར་མིང་འདོན་བྱས་ཡོད་པ་རེད། རྒྱ་ནག་གཞུང་གིས་སྔ་རྗེས་བོད་ནང་དུ་སྲིད་གཞུང་གི་དཔོན་རིགས་གལ་གནད་ཆེ་བའི་ཁོངས་སུ་རྒྱ་རིགས་མང་བ་བསྐོ་གཞག་བྱེད་ཀྱི་ཡོད་པའི་གནས་ཚུལ་རིམ་པར་ཐོན་བཞིན་ཡོད་པ། དཔེར་ན་སྔ་ལོའི་ཕྱི་ཟླ་10པའི་ཚེས་19ཉིན་ཝང་ཅུན་ཀྲེང་བོད་རང་སྐྱོང་ལྗོངས་དམར་ཤོག་ཚོགས་པའི་དྲུང་ཆེར་བསྐོ་གཞག་བྱས་པའི་རྗེས། ལྷ་ས་གྲོང་ཁྱེར་གྱི་སྤྱི་ཁྱབ་པ་དང་སྤྱི་ཁྱབ་པ་གཞོན་པ་བཅས་ལས་སྣེར་མི་གྲངས་15ཙམ་བསྐོ་གཞག་བྱས་ཡོད་པའི་ཁོངས་སུ། བོད་མི་བཞི་ལས་བསྐོ་གཞག་བྱས་མེད་པ་ནི། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་ཟླ་བ་ཚེ་རིང་ལགས་ཀྱིས། བོད་ནང་དབང་ཆ་ཡོད་པའི་འགོ་ཁྲིད་དང་ལས་བྱེད་ཁྲོད། མངོན་གསལ་དོད་པོའི་ཐོག་ནས་ལས་བྱེད་ཀྱི་གྲངས་ཀ་དང་གོ་གནས་མཐོ་བའི་ཁྲོད། རྒྱ་རིགས་མང་བ་བསྐོ་གཞག་བྱེད་ཀྱི་ཡོད་པར་ངོས་འཛིན་གནང་གི་འདུག། སྔོན་མ་ནས་ཡིན་ན་མི་རིགས་རང་སྐྱོང་ཡིན་ཟེར་ནས་དཔེ་འདྲ་ཡང་ན་ཅིག་བོད་པའི་ལས་བྱེད་70%ཙམ་བྱས། རྒྱ་མིས་30%ཙམ་བྱས། འོན་ཀྱང་རྒྱ་མི་དེ་ལས་ཁུངས་དེ་གནད་འགག་ཆེ་ས་དེ་རྒྱ་མིས་བཟུང་། འོན་ཀྱང་གྲངས་ཀ་ཡིན་ན་བོད་པ་དེ་ཙམ་མང་བ་དེ་འདྲ་བྱེད་ཀྱི་ཡོད། འོན་ཀྱང་ད་ལྟ་ད་བོད་རང་སྐྱོང་ལྗོངས་དེ་ལྷ་ས་གྲོང་ཁྱེར་དང་དེ་ཚོ་བྱེད་སྟངས་དེ་ད་དཔེ་དེ་མངོན་གསལ་དོད་པོ་ད་རྒྱ་མི་མང་། ལྷག་པར་དུ་དེ་ནས་སྔོན་མ་ནས་ཡིན་ན་ཁོ་ཚོ་ཅིག་མི་རིགས་རང་སྐྱོང་ཡིན་པ་གི་རྣམ་པ་འདྲ་ཅིག་ཚུར་སྟོན་ཡ་བྱོས། དེ་རྣམ་པ་ཆེ་གི་དེ་རྫུན་མ་གི་དེ་རྣམ་པ་དེ་ཡང་མེད་པ་བྱས་ད་མངོན་གསལ་དོད་པོ་དཔེ་དེ་དམར་རྗེན་ཐོག་ནས་ད་བོད་ཀྱི་ཆོས་དང་རིག་གཞུང་དང་དེ་ཚོ་རྩ་མེད་བཟོ་ཡག་སྲིད་ཇུས་དེ་ལག་ལེན་བྱས་ཡོད་པ་དེ་གསལ་བོ་ཅིག་མཚོན་བསྡད་འདུག་བསམ། ཞི་ཅིན་ཕིང་གི་གཏམ་བཤད་ནང་རྒྱ་ནག་གི་འཕེལ་རྒྱས་ནི་བརྟན་ལྷིང་ལ་རག་ལུས་པ་དང་། ཏེ་ལི་ནས་ས་མཚམས་སྲུང་སྐྱོབ་ཡག་པོ་དགོས་པ་ཟེར་ནས་བོད་ནང་གི་བདེ་འཇགས་ནི་རྒྱ་ནག་དམར་ཤོག་གི་དབང་ཆ་སྲ་བརྟན་ལ་གལ་གནད་ཆེན་པོར་བརྩི་གི་ཡོད་པ། གཏམ་བཤད་སྔ་རྗེས་ཁག་ལས་གསལ་པོར་མངོན་རྒྱུ་ཡོད་ཅིང་། མ་ཟད་ཞི་ཅིན་ཕིང་ཕྱི་ལོ་2021ཕྱི་ཟླ་7པའི་ནང་བོད་དུ་ལྟ་སྐོར་ལ་བསྐྱོད་པ་འདི་ཅང་ཙེ་མིན་1990ལོར་བོད་དུ་བསྐྱོད་པའི་རྗེས་སྲིད་འཛིན་ལས་ཐོག་པ་གཅིག་བོད་དུ་བསྐྱོད་པ་དང་པོ་ཡིན་པ་དང་། འདི་ནས་ཞི་ཅིན་ཕིང་གིས་བོད་ཐོག་ལྟ་ཕྱོགས་གལ་ཆེན་ཇི་ལྟར་འཛིན་གྱི་ཡོད་མེད་གསལ་པོར་མངོན་པ་ཐུབ་རྒྱུ་ཡིན་པར་གནད་དོན་དབྱེ་ཞིབ་པ་ཚོས་ངོས་འཛིན་བྱེད་ཀྱི་ཡོད་པ་རེད། བརྙན་པར་ཕྱོགས་སྒྲིག་གནང་མཁན་རྟ་མགྲིན་དབང་ཕྱུག་ལགས་དང་གསར་འགོད་ཕྱོགས་སྒྲིག་ཞུ་མཁན་བཀྲ་ཤིས་དབང་ཕྱུག་ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དགོངས་ལམ་སྟོན་བཞིན་འཛམ་གླིང་ཞི་བདེའི་ཆེད་ལ་དྭགས་མི་མང་ཡོངས་ཀྱིས་གནས་མཆོག་རྡོ་རྗེ་གདན་དུ་ལ་དྭགས་བྱམས་སྨོན་ཆེན་མོའི་སྨོན་ལམ་སྐབས་དང་པོ་འཚོགས་བཞིན་ཡོད་པ་དང་། སྐྱབས་རྗེ་མཁས་དབང་ཟམ་གདོང་རིན་པོ་ཆེ་མཆོག་གིས་འདུ་ཚོགས་ཡོངས་ལ་ཐེག་ཆེན་གསོ་སྦྱོང་གི་སྡོམ་པ་འབོགས་ཆོག་གནང་འདུག་སྨོན་ལམ་འདུ་ཚོགས་དེའི་ཐོག་ཧི་མ་ལ་ཡའི་རི་རྒྱུད་ཀྱི་བླ་སྤྲུལ་མང་དག་ཅིག་དང་། ཡང་རྒྱ་གར་དབུས་གྲོས་ཚོགས་ཀྱི་འཐུས་མི་འཇམ་དབྱངས་ཚེ་རིང་ལགས་ཀྱང་ཚོགས་ཞུགས་གནང་ཡོད་པ་རེད། གནས་མཆོག་རྡོ་རྗེ་གདན་ནས་པ་སངས་ཚེ་རིང་ལགས་ཀྱིས་སྙན་སྒྲོན་གནང་གི་རེད། འདི་ལོ་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གནས་མཆོག་རྡོ་རྗེ་གདན་དུ་ཉིན་གསུམ་རིང་གསུང་ཆོས་བཀའ་དྲིན་སྩལ་བ་དང་སྟབས་བསྟུན། ལ་དྭགས་མངའ་རིས་ནང་ཆོས་རིགས་ལམ་སློབ་གཉེར་ཁང་གི་གོ་སྒྲིག་ཐོག་གནས་མཆོག་རྡོ་རྗེ་གདན་གྱི་བྱང་ཆུབ་མཆོད་རྟེན་གྱི་ཉེ་འདབས་སུ་འདི་ཚེས་6ནས་15བར་ཉིན་གྲངས་10འི་རིང་ལ་དྭགས་བྱམས་སྨོན་ཆེན་མོའི་སྨོན་ལམ་སྐབས་དང་པོ་འཚོགས་བཞིན་ཡོད་པ་རེད་འདུག་ད་རེས་གནས་མཆོག་རྡོ་རྗེ་གདན་དུ་ལ་དྭགས་བྱམས་སྨོན་ཆེན་མོའི་སྨོན་ལམ་འཚོགས་དགོས་པའི་དམིགས་ཡུལ་སྐོར་ལ་དྭགས་མངའ་རིས་ནང་ཆོས་རིགས་ལམ་སློབ་གཉེར་ཁང་གི་དྲུང་ཆེ་དགེ་བཤེས་ངག་དབང་ཡེ་ཤེས་ལགས་སུ་བཅར་འདྲི་ཞུས་པར། ཁོང་གིས་གནས་མཆོག་རྡོ་རྗེ་གདན་དུ་ལོ་ལྟར་བཞིན་བོད་པའི་ཆོས་བརྒྱུད་རིས་མེད་ནས་འཛམ་གླིང་ཞི་བདེའི་ཆེད་དུ་སྨོན་ལམ་གོ་སྒྲིག་ཞུ་བཞིན་ཡོད་པ་དང་། ལ་དྭགས་མི་མང་ཚོས་ཀྱང་སྨོན་ལམ་ཚང་མའི་ནང་མཉམ་ཞུགས་གནང་བཞིན་ཡོད་ན་ཡང་། ལ་དྭགས་པ་རང་གི་ངོས་ནས་ད་བར་གནས་མཆོག་རྡོ་རྗེ་གདན་དུ་འཛམ་གླིང་ཞི་བདེའི་ཆེད་དུ་སྨོན་ལམ་ཞིག་གོ་སྒྲིག་ཞུ་ཐུབ་མེད་སྟབས། ད་ལན་ལ་དྭགས་མི་མང་ཡོངས་ཀྱི་མངོན་འདོད་དང་རེ་སྐུལ་ཞུས་པ་བཞིན་སྨོན་ལམ་དེ་འཚོགས་པ་ཞིག་ཡིན་པ་ཁོང་ནས་གསུངས་དོན། ཨ་ནི་ལ་དྭགས་རང་གི་མིང་ཐོག་ནས་ད་འདུག་སེ་སྨོན་ལམ་ཚོགས་ཀྱི་མེད་ཙང་། ཨ་ནི་ད་ལན་ཁོ་རང་ཚོ་གི་སྐུལ་མ་ཞུ་རོགས། ད་ཁོ་རང་ཚོ་གི་ད་འབོད་སྐུལ་ཞུ་བ་ནང་བཞིན། ཨ་ནི་མངའ་རིས་ནང་ཆོས་རིགས་ལམ་སློབ་གཉེར་ཁང་གིས་ཨ་ནི་ལ་དྭགས་བྱམས་སྨོན་ཆེན་མོའི་སྨོན་ལམ་ཞེས་གཙོ་བོ་ཨ་ནི་རྒྱལ་བ་བྱམས་པའི་སྨོན་ལམ་བསགས་སྒྲུབ་བྱེད་ཡ་རེད། ཨ་ནི་གཙོ་བོ་སྨོན་ལམ་ཚོགས་དགོས་པའི་དམིགས་ཡུལ་དེ་ཨ་ནི་འཛམ་བུ་གླིང་ལ་ཞི་བདེ་དང་། ཨ་ནི་འཛམ་བུ་གླིང་ནང་ལོགས་ལ་དཔེ་དེ་ནི་ད་ཅིག་ལོ་ད་ཅིག་གི་ད་ལྟ་ཅིག་དཀའ་ངལ་མང་པོ་ཅིག་ཡོད་རེད་པ། དེ་ཚོ་གང་སེལ་ཐབས་ཀྱི་ཆེད་དུ་རེད། སྐྱབས་མགོན་རིན་པོ་ཆེའི་དགོངས་པ་ནང་བཞིན། ཨ་ནི་ད་སྐྱབས་མགོན་རིན་པོ་ཆེ་གི་ནམ་རྒྱུན་ནས་ད་སྨོན་ལམ་གསུང་གི་ཡོད་རེད། དེ་ནས་ང་རང་ཚོ་ལ་ཡ་གསུང་ཆོས་ག་བ་ལ་ཕེབས་པ་ཡིན་ན། ཨ་ནི་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་འདི་ཨ་ནི་དངོས་གནས་འཛམ་བུ་གླིང་ཞི་བདེ་ཆགས་ཡས་ཀྱི་ད་དཔེ་གཙོ་བོ་ཅིག་རེད་ཅེས་གསུང་གི་ཡོད་རེད། ཨ་ནི་འདི་ལས་འདི་འདྲས་ཀྱི་གོ་སྐབས་བཟུང་བྱས་ད་ང་ཚོ་གི་ལ་དྭགས་ཀྱི་མི་མང་མང་པོ་ཞེ་པོ་ཅིག་དེ་ལ་ཕལ་ཆེར་སྟོང་ཕྲག་གཉིས་གསུམ་དེ་འདྲས་ལ་དྭགས་མི་མང་ཕེབས་བསྡད་ཤག་ཐེངས་འདིའི་སྨོན་ལམ་གྱི་ཚོགས་མགོན་དུ་གདན་ས་ཆེན་པོ་འབྲས་སྤུངས་བློ་གསལ་གླིང་གི་མཁན་རིན་པོ་ཆེ་མཆོག་དང་། གནས་ཆུང་སྐུ་རྟེན་མཆོག་མོན་རྟ་དབང་ནས་ལྷ་རྒྱ་རི་རིན་པོ་ཆེ་མཆོག་སྐྱབས་རྗེ་བཟོད་པ་རིན་པོ་ཆེ་མཆོག་དང་། རྣམ་རྒྱལ་གྲྭ་ཚང་གི་མཁན་པོ་ཁྲོམ་ཐོག་རིན་པོ་ཆེ་མཆོག་གཞན་བླ་ཆེན་ཁག་མང་པོ་ཞིག་ནས་ཉིན་རེ་བཞིན་ཚོགས་མགོན་དུ་ཕེབས་ཡོད་པ་མ་ཟད། རྒྱ་གར་གྲོས་ཚོགས་འོག་མའི་འཐུས་མི་འཇམ་དབྱངས་ཚེ་རིང་རྣམ་རྒྱལ་མཆོག་ཀྱང་ཆེད་ཕེབས་གནང་ཡོད་པ་ཁོང་ནས་གསུངས་དོན། ཨ་ནི་སྐྱབས་རྗེ་བཟོད་པ་རིན་པོ་ཆེ་ཕེབས་བྱས། ཨ་ནི་འདི་དང་མཉམ་དུ་ཨ་ནི་ད་ལྟ་ཁྱོད་རང་གསུངས་པ་ནང་བཞིན་རེད། ལ་དྭགས་ཀྱི་ད་འཐུས་མི། གྲོས་ཚོགས་ཀྱི་འཐུས་མི་ཨ་ནི་དཔལ་ལྡན་འཇམ་དབྱངས་ཚེ་རིང་རྣམ་རྒྱལ་ལགས་ཁོ་རང་དེ་ས་སྐྱ་གི་ད་ལྟ་དེ་ལ་བཅར་འདུག་བ། ས་སྐྱ་དགོན་པ་ལ་བཅར་ཤག་གཙོ་བོ་ས་སྐྱ་གི་ད་ཁ་སང་སྐུ་བདེ་བར་གཤེགས་པ་ཨ་ནི་ཀླུ་ལྡིང་མཁན་རིན་པོ་ཆེ་ཁ་སང་སྐུ་གཤེགས་ནས་ཨ་ནི་འདི་ལ་ཆེད་མངགས་དེ་ལ་བཅར་ཤག་ཨ་ནི་མཉམ་དུ་ད་དེ་ལ་དྭགས་ཀྱི་སྨོན་ལམ་ཚོགས་ཀྱི་ཡོད་ཙང་ཨ་ནི་ཁོ་རང་དེ་ལ་ཡ་གཅིག་བཅར་གྱི་ཡིན་ཞེས་གསུངས་སོང་། ཨ་ནི་དེ་ཁོ་རང་དངོས་སུ་དེ་ཕེབས། ཨ་ནི་དེ་ལ་སྨོན་ལམ་མཉམ་པོ་གསུང་འདོན་བཞུགས་བྱས་འདུག་སེ་བྱས་པ་རེད། ཨ་ནི་དེ་མཆོད་རྟེན་མཇལ་ཁ་དང་དེ་ཆ་ཚང་བྱས། ཨ་ནི་ཁོ་རང་ཡིན་ན་དཔེ་དགའ་པོ་བྱུང་ཤག་སྤྱིར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཧི་མ་ལ་ཡའི་རི་རྒྱུད་ཁུལ་གྱི་དད་ལྡན་པ་ཡོངས་ལ་ཐུགས་བརྩེ་བ་ཆེན་པོ་དང་། ལྷག་པར་དུ་༸གོང་ས་མཆོག་དང་ལ་དྭགས་མི་མང་བར་དམིགས་བསལ་གྱི་འབྲེལ་བ་དང་དམ་ཚིག་ཡོད་པ་བཞིན། ལ་དྭགས་མི་མང་ཚོས་ཀྱང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དམིགས་བསལ་གྱི་དད་པ་དང་ཡིད་ཆེས་ཡོད་པ་ཁོང་ནས་གསུང་གི་འདུག་ཁ་སང་ཉེ་ཆར་རང་སྐྱབས་མགོན་རིན་པོ་ཆེ་ཨ་ནི་བེ་ད་ཅིག་ནད་ཡམས་འདིའི་རྐྱེན་བྱས་ནས་ལོ་གཉིས་གསུམ་ཕྱི་ལོགས་ལ་རྒྱུན་ནས་ཕེབས་ཐུབ་ཡོད་མ་རེད། ཡིན་ན་ཡང་ཐོག་མར་ཕེབས་ཡ་འདི་ཨ་ནི་སྐྱབས་མགོན་རིན་པོ་ཆེ་ལ་དྭགས་ལ་ཕེབས་རེད། ལ་དྭགས་ལ་ཕེབས་པ་ཙམ་མ་ཡིན་ལ་དྭགས་ཀྱི་མི་མང་གིས་ཞེ་པོ་ཅིག་སྐྱབས་མགོན་རིན་པོ་ཆེ་ལ་ད་ག་ལབ་དགོས་རེད། ཕེབས་བསུ་ཞེ་པོ་ཅིག་གཟབ་རྒྱས་ཞུས། ཨ་ནི་དཔེ་དེ་སྐུ་མདུན་རང་གིས་དཔེ་ད་ང་ཁྱོད་རང་ཚོ་ལ་དཔེ་ག་ལབ་དགོས་རེད། ཡིད་ཆེས་དང་ཁྱོད་རང་ཚོ་ངའི་ཁ་ལ་དཔེ་ཉན་པོ་ཡོད་ཅེས་འདུག་སྐམ་སྐྱབས་མགོན་རིན་པོ་ཆེ་བཀའ་སློབ་ཡང་ཡང་ཕེབས་ཀྱི་ཡོད་རེད། འདི་སོང་ཙང་ངའི་བསམ་པ་ལ་ད་ལ་དྭགས་མི་མང་གིས་སྐྱབས་མགོན་རིན་པོ་ཆེ་ལ་དམིགས་བསལ་གྱི་དད་པ་དང་ཡིད་ཆེས་དང་ཨ་ནི་དཔེ་དམ་ཚིག་ཡོད་པ་དེ་ད་ཡིད་ཆེས་བྱེད་ཀྱི་ཡོད་ཞུ་ཡ་ཡིན་པ། ཐེངས་འདིའི་ལ་དྭགས་བྱམས་སྨོན་ཆེན་མོའི་སྨོན་ལམ་ཐོག་སྨོན་ལམ་གཙོ་བོ་རྒྱལ་བ་བྱམས་པ་མགོན་པོའི་སྨོན་ལམ་གསོག་སྒྲུབ་གནང་རྒྱུ་དང་། དེ་དང་མཉམ་དུ་ཉེ་ཆར་སྐྱབས་རྗེ་དགའ་ལྡན་ཁྲི་ཟུར་རི་རྫོང་རིན་པོ་ཆེ་མཆོག་དགོངས་པ་ཆོས་དབྱིངས་སུ་ཐིམ་པར་དམ་པ་ཁོང་གི་སྐུའི་ཡང་སྲིད་མྱུར་དུ་ཕེབས་པའི་ཆེད་དུ་མྱུར་བྱོན་གསོལ་འདེབས་གསོག་སྒྲུབ་གནང་བཞིན་ཡོད་པ་དང་། ད་རེས་ཀྱི་སྨོན་ལམ་ཐོག་བོད་རིགས་དང་ཧི་མ་ལ་ཡའི་རི་རྒྱུད་ཀྱི་དད་ལྡན་པ་ཁག་ཅིག་ནས་མཉམ་ཞུགས་གནང་ཡོད་པ་མ་ཟད། ལ་དྭགས་ནས་ཁྱོན་དད་ལྡན་པ་3000་ལྷག་ནས་མཉམ་ཞུགས་གནང་ཡོད་པ་རེད་འདུག་རྒྱ་གར་གནས་མཆོག་རྡོ་རྗེ་གདན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་། གློག་འཕྲུལ་གྱིས་བོད་སྐད་ཤེས་ཉན་ཐུབ་པ་དང་། ཡང་བོད་ཡིག་ཡིག་གཟུགས་ངོས་འཛིན་ཐུབ་པ། དེ་བཞིན་བོད་ཡིག་དང་ཡིག་རིགས་གཞན་ཕན་ཚུན་ཡིག་སྒྱུར་ཐུབ་པའི་མིས་བཟོས་རིག་ནུས་ཀྱི་ལས་གཞི་ཞིག་སྨོན་ལམ་བོད་ཀྱི་བརྡ་འཕྲིན་འཕྲུལ་རིག་ཁང་གིས་འགོ་འཛུགས་གནང་བཞིན་འདུག་གནས་ཚུལ་རྒྱས་པ་བཞུགས་སྒར་རྡ་རམ་ས་ལ་ནས་བློ་བྷེ་ལགས་ཀྱིས་སྙན་སྒྲོན་གནང་གི་རེད། བཞུགས་སྒར་དུ་རྟེན་གཞི་ཆགས་པའི་སྨོན་ལམ་བརྡ་འཕྲིན་ཞིབ་འཇུག་ཁང་གི་འགན་འཛིན་དགེ་བཤེས་བློ་བཟང་སྨོན་ལམ་ལགས་ནས། འབྱུང་འགྱུར་ལོ་3་གྱི་ནང་ཚུད་གློག་འཕྲུལ་ལམ་བཅོས་མའི་ཤེས་པ་ལ་བརྟེན་ནས་བོད་སྐད་བཤད་ཉན་ཐུབ་པ་དང་། བོད་ཡིག་གི་ཡིག་གཟུགས་སྣ་ཚོགས་ངོས་འཛིན་བྱེད་པ། བོད་ཡིག་དང་ཡིག་རིགས་གཞན་མང་པོ་ཕན་ཚུན་ཡིག་སྒྱུར་ཐུབ་པ་གི་མིས་བཟོས་པ་གི་རིག་ནུས་དེ། སྨོན་ལམ་རིག་ནུས་སུ་འབོད་པའི་ལས་འཆར་ཟིག་ཉེ་ལམ་གནས་མཆོག་རྡོ་རྗེ་གདན་དུ་དབུ་འབྱེད་གནང་ཡོད་པ་དང་། སྨོན་ལམ་རིག་ནུས་དེའི་སྐོར་དགེ་བཤེས་བློ་བཟང་སྨོན་ལམ་ལགས་ནས་ངོ་སྤྲོད་གནང་རྒྱུར། ད་གང་ལྟར་གློག་གིས་ང་ཚོ་ལོ་ཙཱ་བ་གི་ལས་ཀ་དེ་བྱེད་ཐུབ་ཀྱི་རེད། ཨ་ནི་ང་ཚོ་རྡོག་རྡོག་རེ་བྱས་ན་ད་མིག་གི་ལས་ཀ་ཨམ་ཅོག་གི་ལས་ཀ་ཁ་གི་ལས་ཀ་དེ་རེད། ད་གཙོ་བོ་རེད་དེ། འདི་བྱེད་དེ་ད་ཁོ་གློག་གིས་བྱེད་ཐུབ་ཡ་ཞིག་ཨ་ནི་50%་རེ་ཞིག་ཁོ་ལ་སློབ་སྦྱོང་སྤྲད་ན་50%་དེ་ཁོ་རང་ཁོ་རང་གིས་སྦྱངས་ནས་ལས་ཀ་བྱེད་ཐུབ་ཀྱི་ཡོད་རེད། གཞན་ཡང་དགེ་བཤེས་བློ་བཟང་སྨོན་ལམ་ལགས་ནས་ཁོང་ཚོའི་ལས་འཆར་དེ་ལོ་3་གྱི་ནང་ཚུད་དུ་ལས་འཆར་80%་ཙམ་འགྲུབ་ཐུབ་པ་གི་འབད་བརྩོན་ཞུ་རྒྱུ་དང་། དེ་ལ་མི་150་ནས་200་གི་བར་གྱི་ལས་ཀ་བྱེད་དགོས་པ་སོགས་འགྲེལ་བརྗོད་གནང་གི་འདུག་དེའི་ཆེད་དུ་ད་ང་ཚོའི་ད་ལྟའི་ལས་འཆར་དེ་ལས་འཆར་ད་ང་ཚོའི་སྐད་ཡིག་དང་རིག་གཞུང་ལྷག་པར་དུ་AI་སྒང་ནས་ལས་གཞི་རྒྱ་ཆེ་རབས་ཅིག་རེད། དེ་བྱུང་དུས་དེ་ཡིས་ད་ཕལ་ཆེར་ང་ཚོའི་ལོ་3་གྱི་ནང་ལོགས་ལ་80%་ཅིག་ད་གང་ལྟར་བོད་སྐད་ཉན་ཡ་ཡིན་ན་རེད། བཤད་ཡ་ཡིན་ན་རེད། དེ་ནས་ཅིག་ཡིག་སྒྱུར་བྱེད་ཡ་ཡིན་ན་རེད། ད་དེ་འདྲས་ཅིག་ག་རེ་ཟེར་ཐུབ་ཡ་འབད་བརྩོན་ཞུ་ཡ་དང་། འདིའི་ལས་གཞི་དེ་ཆེན་པོ་རེད། དེ་འདྲས་སོང་ཙང་ང་ཚོས་ད་མི་150་ནས་200་བར་ཅིག་གི་ཧ་ལམ་ལོ་3་ཙམ་གྱི་རིང་ལ་ཡ་གཙོ་བོ་དེ་ད་དེ་ཁོ་རྒྱུ་ཆ་དེ་ཅིག་སྒྲིག་ཡ་དེ་ལས་ཀ་མང་ཤོས་རེད། དགེ་བཤེས་བློ་བཟང་སྨོན་ལམ་ལགས་ནས་ཁོ་རང་གིས་དང་དུ་བླངས་པའི་ལས་ཀ་ནི། བོད་ཀྱི་སྐད་ཡིག་རིག་གཞུང་དེང་དུས་ཀྱི་འཕྲུལ་ཆས་ཀྱི་བརྒྱུད་རིམ་གྱི་ནང་གང་ཐུབ་འགྲོ་ཐབས་བྱེད་བཞིན་པ་དང་། དེ་ལ་དུས་ནས་དུས་སུ་འགྱུར་བ་ཕྱིན་ཏེ་དང་པོར་ཡིག་གཟུགས་བཟོས་པ་དང་། རིམ་པས་སྤྱིར་བཏང་གི་མཉེན་ཆས་བཟོས་ཤིང་། དམིགས་བསལ་བཅོས་མའི་ཤེས་པའམ་མིས་བཟོས་རིག་ནུས་ཀྱི་ཐོག་འདས་པའི་ལོ་5་གི་ནང་ཧ་ལས་པ་གི་འགྱུར་བ་ཆེན་པོ་སོང་སྟེ། ལས་ཀ་དེར་མ་རྩ་ཆེན་པོ་བཙུགས་པ་དང་འགྱུར་བ་ཆེན་པོ་ཡོང་གི་ཡོད་པའི་མུར། དཔལ་འབྱོར་དང་རྒྱལ་ཁབ་ཡོད་པ་ཚོས་སོ་སོའི་སྐད་ཡིག་རིག་གཞུང་། ཆོས་ལུགས་དང་དཔལ་འབྱོར་དམག་དོན་སོགས་ཆ་ཚང་དེའི་ཐོག་ནས་བསླང་གི་ཡོད་པས། ང་ཚོས་བོད་ཀྱི་གློག་འཕྲུལ་གྱི་ཀླད་པ་ཟིག་བཟོས་ན་སུས་ཀྱང་གཏོར་མི་ཐུབ་པ་མ་ཟད། ཁ་འཐོར་གྱི་བོད་པ་ཚོར་བེད་སྤྱོད་ཕན་ཐོགས་དང་། བོད་ནང་དུའང་འགྱུར་བ་ཕྱིན་ཏེ་གོ་སྐབས་བྱུང་བ་གི་ཉིན་མོར། ཉི་མ་གཅིག་ལ་ཆ་ཚང་ཕར་གཞིས་ལུས་བོད་མི་ཚོར་ཕུལ་ཐུབ་པའི་བསམ་བློ་ཡོད་པ་སོགས་འགྲེལ་བརྗོད་གནང་གི་འདུག་གི་བོད་ནང་ལ་གོ་སྐབས་བྱུང་བའི་ཉིན་མོ་དེ་ཉི་མ་གཅིག་ལ་ང་ཚོས་རྦད་དེ་ཆ་ཚང་ཞིག་ཕར་བླུགས་ཐུབ་པ་ཡིན་ན། ད་སྐབས་དེ་དུས་མི་མང་ལ་ཁོ་ཚོར་བ་དང་ག་རེ་ནས་ཨ་གསར་དེ་ཤུགས་ཆེན་པོ་ཡོད་རེད་བ། ཁོ་དེ་འདྲ་ཕན་ཅིག་ཐོགས་ཀྱི་རེད། ང་ཚོ་ཕྱི་ལོགས་དེ་ངན་དེ་བཅས་ཀྱི་སོ་སོའི་རིག་གཞུང་སྐད་ཡིག་ཚང་མ་རྒྱུན་འཛིན་བྱས་ཏེ། ད་དེང་སང་རྒྱུན་འཛིན་བྱས་ཏེ་མི་གཅིག་པུ་རྒྱུན་འཛིན་བྱས་དེ་འདྲ་མ་རེད་མི་འདུག་གང་ལྟར་གློག་གིས་རྒྱུན་འཛིན་བྱེད་ཐུབ་ཀྱི་འདུག་ཁོ་དེ་འདྲའི་གི་ད་ཁོ་ག་རེ་ཟེར་རེད། བསམ་བློ་རེད་བ་དེ་གཅིག་བཏང་བསྡད་ཡོད་རེད། ཁོ་དུས་ཚོད་དུས་ཚོད་ཀྱི་འགྱུར་བ་འགྲོ་གི་ཡོད་དུས་ད་ང་ཚོས་ག་ཚོད་ཉོ་གི་ཡོད་མེད་ད་ཁོ་གནས་ཚུལ་ལོགས་ཀ་ཅིག་རེད། དེ་ཡིན་ན་གང་ཐུབ་ཐུབ་ད་ཅིག་འགྲོ་དགོས་དེ་བསམ་བློ་རེ་ཞིག་བཏང་འདུག་ཟེར་གྱི་བང་རེ་བསྒྲིགས་བསྡད་པ་རེད་ལ། ལས་འཆར་དེ་ལ་ཨ་མི་རི་ཁ་གི་ཐེབས་རྩ་ནས་རོགས་དངུལ་གཙོ་ཆེར་གནང་གི་ཡོད་པ་དང་མཚུངས་སུ། ཚད་མཐོའི་འཕྲུལ་ལས་སློབ་སྟོན་པ་ཆེད་མཁས་ཀྱང་གསར་གྲུབ་ཡོད་པ་བཅས་འགྲེལ་བརྗོད་གནང་གི་འདུག་ད་གལ་ཆེ་དེ་ང་ཚོས་ཅིག་ཚད་མཐོ་བོ་གི་འཕྲུལ་ལས་ཀྱི་སློབ་སྟོན་པ་དེ་གལ་ཆེ་ཤོས་རུ་ཆགས་བསྡད་ཡོད་རེད་བ། ཁོ་དེ་བཞིན་དུ་ད་འདི་ཚོ་ང་ཚོ་ངོས་ནས་ཚད་མཐོ་བོ་དེ་འདྲའི་གི་པྲོ་ཕེ་ཤ་ནལ་དེ་འདྲའི་ཧ་ལམ་AI་རང་སྒང་ལ་ལོ་30་དེ་འདྲའི་བཏང་བསྡད་མཁན། དཔེར་ན་མའི་ཀྲོ་སོཕ་ཁོ་རང་ཚོ་གི་སློབ་སྟོན་གནང་བསྡད་མཁན་དེ་འདྲའི་དེ་ང་ཚོའི་རྩ་བའི་ཆ་ནས་ཁོ་རང་ཚོ་བོད་བརྒྱུད་ནང་བསྟན་གྱི་རྒྱུན་འཇུག་པ་ཡིན་པ་སེམས་ཤུགས་ཡོད་བསྡད་མཁན་དེ་འདྲའི་ད་ལྟ་ང་ཚོ་སློབ་སྟོན་བྱེད་མཁན་ཡོད་རེད། གུ་གུལ་ནང་ནས་ཡང་ང་ཚོ་ད་ལྟ་ཊ་རན་སི་ལེ་ཤན་སྒང་ལ་ག་རེ་ཟེར་དགོས་རེད། ཁོ་ཆེད་ལས་ཀྱི་མཁས་པ་དེ་འདྲ་ཡང་ང་ཚོ་སློབ་སྟོན་ཡོད་རེད། དེ་ནས་ད་དཀའ་ངལ་གཅིག་དེ་འཛིན་སྐྱོང་རེད། ད་དེ་ལས་གཞི་འགྲོ་དེ་རྒྱ་ཆེ་བ་སོང་ན་ད་དེ་སྒང་ལ་ཡང་ང་ཚོ་ཅིག་བོད་པ་ལ་འབྲེལ་བ་ཡོད་དེ་ངས་འཛིན་སྐྱོང་ཡག་པོ་བྱེད་ཐུབ་མཁན་ང་ཚོ་དབྱིན་ཇིའི་མི་གསུམ་རེ་ཅིག་ཡོད། སྨོན་ལམ་བརྡ་འཕྲིན་ཞིབ་འཇུག་ཁང་ནི་སྤྱི་ལོ་2012་ཀྱི་ལོར་དབུ་འཛུགས་ཞུས་པ་ཟིག་དང་། སྨོན་ལམ་ཚིག་མཛོད་དྲ་ཐོག་ཏུ་མི་འབོར་ས་ཡ་7་ལྷག་གིས་བཀོལ་སྤྱོད་ཕབ་ལེན་གནང་ཡོད་པ་མ་ཟད། དགེ་བཤེས་བློ་བཟང་སྨོན་ལམ་ལགས་ཀྱིས་སྨོན་ལམ་ཡིག་གཟུགས་བཟོས་ནས་ཁ་པར་དང་གློག་ཀླད་དུ་བཀོལ་བ་གི་ཡིག་གཟུགས་གལ་ཆེ་ཤོས་ཟིག་ཆགས་ཡོད་པའི་ཁར། འདས་པའི་ལོ་མང་གི་རིང་སྨོན་ལམ་ཚིག་མཛོད་ཆེན་མོ་པོད་གྲངས་223་ཡོད་པ་ཟིག་བཏོན་ཏེ། འཛམ་གླིང་སྤྱིར་པོད་གྲངས་མང་ཤོས་ཀྱི་ཚིག་མཛོད་ཟིག་ཡིན་པ་གི་ཟིན་ཐོ་གསར་པ་བསྐྲུན་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་དོན་གཉིས་ཀ་ཡིན། གསར་དུ་འདེམས་ཐོན་བྱུང་བ་སྐབས་118པའི་ཨ་མི་རི་ཀའི་གྲོས་ཚོགས་འོག་མས་རྒྱ་ནག་གིས་ཨ་རིར་འཐབ་ཇུས་ཀྱི་འགྲན་བསྡུར་འགོག་ཐབས་སོགས་རྒྱ་ནག་གི་རྒྱ་སྐྱེད་རིང་ལུགས་ལ་དམིགས་པའི་ཨ་རི་དང་རྒྱ་ནག་གི་འཐབ་ཇུས་ཚོགས་ཆུང་ཟེར་བ་དམིགས་བསལ་ཚོགས་ཆུང་ཞིག་ཕྱི་ཟླ་དང་པོའི་ཚེས་10ཉིན་འགོ་འཛུགས་གནང་འདུག་གསར་དུ་འདེམས་ཐོན་བྱུང་བ་ཨ་མི་རི་ཀའི་གྲོས་ཚོགས་འོག་མའི་ཚོགས་གཙོ་ཀེ་ཝིན་མེ་ཁ་ཐི་ལགས་ཀྱིས། ཚོགས་ཆུང་དེའི་དམིགས་ཡུལ་ནི་རྒྱ་ནག་གཞུང་གིས་ཨ་རིར་འགྲན་བསྡུར་བྱེད་ཡུལ་དཔལ་འབྱོར་དང་ཚན་རྩལ། བདེན་སྲུང་གི་ལས་གཞི་སོགས་ཀྱི་ཐད་ཞིབ་འཇུག་ལས་དོན་སྤེལ་རྒྱུ་དང་། ཡང་ཨ་མི་རི་ཀའི་གཞུང་གི་སྲིད་བྱུས་བཟུང་ཕྱོགས་ཐད་སློབ་སྟོན་འབུལ་རྒྱུ་བཅས་ཡིན་པ་གསུངས་ཡོད་པ་རེད། དེ་བཞིན་ཁོང་གིས་ཚོགས་ཆུང་དེའི་ངོས་ནས་རྒྱ་ནག་གིས་ཐའེ་ཝན་ཐོག་གནོན་ཤུགས་སྤྲད་རྒྱུ་དང་། དེ་བཞིན་རྒྱ་ནག་གི་ཏོག་དབྱིབས་ནད་ཡམས་ཚོད་འཛིན་གྱི་ཐོག་ཕྱི་གསལ་ནང་གསལ་མེད་པའི་དོན་རྐྱེན་བཅས་ལ་བརྟག་ཞིབ་བྱེད་དམིགས་པ་ཡིན་པ་གསུངས་ཡོད་པ་རེད། རྒྱ་ནག་ལ་ལྟ་ཞིབ་བྱེད་མཁན་གྱི་ཚོགས་ཆུང་དེའི་ཚོགས་གཙོར་སྤྱི་མཐུན་ཚོགས་པའི་གྲོས་ཚོགས་འཐུས་མི་སྐུ་ཞབས་མའིག་གྷ་ལེན་གར་བསྐོ་གཞག་གནང་ཡོད་པ་རེད། བོད་པའི་དགེ་འདུན་པ་ངག་དབང་བསྟན་འཛིན་ཞུ་བ་ཞིག་གིས་རྒྱ་གར་གནས་མཆོག་རྡོ་རྗེ་གདན་ནང་གི་ས་གནས་ཡུལ་མི་དབུལ་ཕོངས་ཅན་གྱི་བུ་ཕྲུག་ཚོའི་ཤེས་ཡོན་གཙོས་འཚོ་གོས་སོགས་ལ་དམིགས་པའི་རོགས་སྐྱོར་གྱི་ལས་གཞི་ཞིག་སྤེལ་བཞིན་ཡོད་ཅིང་། ད་བར་ཁུལ་དེའི་གྲོང་གསེབ་11ནས་སློབ་ཕྲུག་240ཙམ་འགྲོ་ཡུལ་སློབ་གྲྭ་གསར་འཛུགས་གནང་འདུག་ལ། འཐུང་ཆུ་འདྲེན་པའི་རོགས་སྐྱོར་སོགས་གནང་བཞིན་ཡོད་པ་རེད། གནས་མཆོག་རྡོ་རྗེ་གདན་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་ལགས་ཀྱིས་སྙན་སྒྲོན་གནང་གི་རེད། རྒྱ་གར་གནས་མཆོག་རྡོ་རྗེ་གདན་ནི་ནང་པའི་གནས་རྩ་ཆེན་ཞིག་ཡིན་པ་གང་ཞིག་ལ། ཁུལ་དེར་གནས་སྡོད་བྱེད་མཁན་ས་གནས་ཡུལ་མི་མང་པོ་ཞིག་གི་འཚོ་བའི་གནས་སྟངས་ཧ་ཅང་ཞན་པོ་དང་། ལྷག་པར་དུ་ཕྲུ་གུ་ཆུང་ཆུང་མང་པོ་ཞིག་ལ་ཤེས་ཡོན་གྱི་གོ་སྐབས་མ་ཐོབ་པ་སོགས་ཀྱི་དཀའ་ངལ་མང་དག་ཞིག་འཕྲད་བཞིན་པའི་གནས་སྟངས་འོག་གནས་མཆོག་རྡོ་རྗེ་གདན་དུ་གནས་སྡོད་བོད་པའི་དགེ་འདུན་པ་ངག་དབང་བསྟན་འཛིན་ལགས་ཀྱིས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་སྐུའི་ཞབས་བརྟན་དང་རྒྱ་གར་སྤྱི་ཡོངས་ལ་བཀའ་དྲིན་རྗེས་དྲན་གྱི་ཚུལ་དུ། ཕྱི་ལོ་2020འི་ལོ་ནས་འགོ་འཛུགས་ཀྱིས་ས་གནས་ཀྱི་གྲོང་གསེབ་ཁག་11ཙམ་ཞིག་གི་ནང་བཟའ་ཆས་དང་གྱོན་ཆས། དེ་བཞིན་ཕྲུ་གུ་ཚོའི་ཆེད་དུ་སློབ་གྲྭ་ཁག་གསུམ་གསར་འཛུགས་གནང་ཐུབ་པ་བྱུང་འདུག། གནས་ས་ཆེན་པོ་དེ་འདྲའི་གི་མི་ཁྱད་པར་ཅན་འདྲ་པོ་ཅིག་རེད། ད་དེ་ཚོ་ལ་ཡང་གནས་སྟངས་དེ་ཚོ་མཐོང་དུས་སྒང་ལ་ཏོག་ཙམ་ཞིག་རོགས་པ་བྱས་ཐུབ་ན་བསམ་སོང་། དེ་ཡང་དེ་ང་རང་སེམས་པའི་ནང་ལོགས་ལ་ཡ། སྐྱབས་མགོན་རིན་པོ་ཆེའི་སྐུའི་གི་ཞབས་བརྟན་དང་། དེ་ནས་ང་རང་ཚོ་རྒྱ་གར་སྤྱི་ཡོངས་ལ་ཡ་དེ་བཀའ་དྲིན་རྗེས་དྲན་གྱི་ཚུལ་བྱས། དེ་ནས་ཡུལ་མི་དེ་ཚོ་ལ་ཡ་ཏོག་ཙམ་རོགས་རམ་བྱས་ཐུབ་ན་ཡག་པོ་ཡོང་གི་རེད་བསམ་བྱས། དེ་ནས་2020ཐམ་པ་ནས་ཀོ་བིད་ན་ཚའི་སྐབས་ལ་ཡ་དེ་རྡོ་རྗེ་གདན་གཡས་གཡོན་ཀི་ལོ་མི་ཊར་120ཐམ་པ། ཀི་ལོ་མི་ཊར་90ས་ཆའི་གཡས་གཡོན་མང་པོ་ཅིག་ལ་ཕྱིན་བྱས། ཁྱོན་བསྡོམས་པས་གྲོང་གསེབ་11ལ་ཕྱིན་པ་ཡིན། 11ལ་ཡ་ཆ་ཚང་རོགས་པ་བྱས། སྐྱོ་པོ་མང་པོ་ཅིག་ལ་ཡ་དགུན་ཁ་གནམ་གྲང་བའི་སྐབས་ལ་ཉལ་ཆས་དང་། དེ་ནས་དབྱར་ཁའི་སྐབས་ལྟ་བུ་ཡ་ཟས་ཅན་སྐམ་ཟས་སྦྱིན་པ་དང་། དེ་ནས་གྲོང་གསེབ་ཁ་ཤས་ལ་ཡ་གྲོང་པ་མང་པོ་ཞེ་པོ་ཅིག་འདུག་སྟེ། གྲོང་པ་མང་པོ་ཡོད་ཙང་སྤུ་གུ་མང་པོ་ཡོད་རེད་པ། ཡིན་ནའི་སྤུ་གུ་དེ་ཚོ་སློབ་གྲྭ་ཁྱོན་མི་འདུག། བྱས་ཙང་དེ་སློབ་གྲྭའི་འགོ་འཛུགས་བྱས་ནས་གྲོང་པ་ཁག་མང་པོ་ནང་ལ་ད་ལྟ་སློབ་གྲྭ་གསུམ་ང་ཚོ་སྒོ་འབྱེད་བྱས་པ་ཡིན། ཡང་ཁོང་གིས་ཡུལ་མི་ཉམ་ཐག་ལ་གཞན་ཕན་གྱི་རོགས་སྐྱོར་གནང་རྒྱུའི་ཆེད་དུ་དཔལ་འབྱོར་གྱི་རྒྱབ་རྟེན་ནི་མེད་དུ་མི་རུང་བ་ཞིག་ཡིན་དུས། ཁོང་ལ་གཙོ་བོ་ཕྱི་རྒྱལ་གནས་སྡོད་ཁོང་གི་སྤུན་ཀྱག་དང་གྲོགས་པོ། དེ་བཞིན་དགོན་པའི་སྦྱིན་བདག་ཚོས་དཔལ་འབྱོར་གྱི་རོགས་སྐྱོར་གནང་བ་ལ་བརྟེན་ནས་ལས་འཆར་དེ་གནང་ཐུབ་པ་ཞིག་དང་། ད་ལྟའི་ཆར་ཁོང་གིས་འཛུགས་པའི་སློབ་གྲྭ་གསུམ་ནང་སྔོན་འགྲོའི་སློབ་གྲྭ་ནས་འཛིན་རིམ་གཉིས་པ་བར་སློབ་ཁྲིད་གནང་གི་ཡོད་པ་དང་། དེ་རྗེས་ས་གནས་གཞུང་གི་སློབ་གྲྭར་འཛུལ་ཞུགས་ཆེད་དུ་སློབ་ཡོན་གྱི་རོགས་སྐྱོར་གནང་གི་ཡོད་པ་རེད་འདུག། ཁོང་གིས་འཛུགས་པའི་སློབ་གྲྭར་ཁྱོན་སློབ་ཕྲུག་གྲངས་240ཙམ་ཡོད་པ་དང་། ཕྲུ་གུའི་ཕ་མ་ཚོས་ཀྱང་དགའ་ཚོར་ཆེན་པོ་གནང་གི་ཡོད་པ་ཁོང་ནས་གསུང་གི་འདུག། སློབ་གྲྭ་དང་པོ་དེ་བརྒྱབ་སྟེ་སྤུ་གུ་80མ་གཏོགས་མེད། ད་དེང་སང་240ཐམ་པ་ཡོད། དེ་ཚོ་ཚང་མ་ལ་ཡ་ད་སློབ་གྲྭའི་གི་འཛིན་གྲྭ་སོ་སོ་དེ་ཚོ་ཡང་ཡག་ཐག་ཆོད། ཁྲུས་ཁང་གསང་སྤྱོད་དེ་ནས་རླུང་འཁོར་ཡོད་པ་བྱས། དེ་སྒང་སློབ་གྲྭའི་སྤུ་གུ་ཡོད་ཚང་མ་ལ་ཡ་སྒྲིག་ཆས་ཡུ་ནི་ཕོམ་ཆ་ཚང་ཡོད་བྱས། ད་དེང་སང་སྤུས་དག་པོ། དེ་ནས་འདི་གྲོང་པ་ཚང་མས་ཞེ་དྲག་དགའ་པོ་བྱེད་ཀྱི་འདུག། གྲོང་པ་དེ་ཚོའི་ནང་ལ་ང་ཚོའི་བོད་པའི་གྲྭ་ཆས་གོན་རོགས་པ་བྱས་པ་དེ་ད་དང་པོ་འདྲ་པོ་ཅིག་ཆགས་ཀྱི་ཡོད་རེད། ངས་རྡོ་རྗེ་གདན་ཉེ་འགྲམ་རང་ལ་ཞེ་དྲག་བྱེད་ཀྱི་མེད། འདི་པར་ལ་ཡ་ཕེབས་མཁན་མང་པོ་ཡིན་ཙང་ཐག་རིང་པོ་རྐྱང་རྐྱང་ཅིག་རོགས་པ་བྱེད་ཀྱི་ཡོད་རེད། ཐག་རིང་པོ་དེ་ཚོ་ཉམ་ཐག་ངོ་མ་དེ་ཚོ་ཐག་རིང་ལ་འདུག། དེ་བཞིན་ཡང་ཁོང་གིས་གནས་མཆོག་རྡོ་རྗེ་གདན་ནང་གི་གྲོང་གསེབ་ཁག་འགའ་ཤས་ནང་ད་དུང་ཡང་རིགས་མཐོ་དམན་གྱི་དབྱེ་འབྱེད་ཤུགས་ཆེ་ཡོད་པར་སོང་། ས་གནས་ཀྱི་ཡུལ་མི་སྐྱོ་བོ་མང་པོ་ཞིག་ལ་འཐུང་ཆུ་མ་ཐོབ་པའི་དཀའ་ངལ་ཤུགས་ཆེ་འཕྲད་བཞིན་པའི་གནས་སྟངས་འོག་ཁོང་ནས་ཧེན་པམ་འམ་ལག་བཟུང་ཆུ་འཐེན་འཕྲུལ་འཁོར་ཁག་མང་པོ་གསར་འཛུགས་གནང་ནས་འཐུང་ཆུའི་དཀའ་ངལ་སེལ་ཐུབ་པ་བྱུང་ཡོད་སྐོར་ཁོང་ནས་གསུངས་དོན། འདི་དབྱར་ཁའི་དུས་ཚོད་ལ་ཡ། ཁྲོན་པ་ཐག་རིང་པོ་ཞེ་པོ་དེ་འདྲ་ཚ་ལ་ཆུ་ལེན་གར་འགྲོ་གི་འདུག། ཆུ་ཡང་ཅིག་ཡོད་པ་དེ་ཚོ་མགོའི་སྒང་ལ་ཡ་ཁྱེར་བྱས་ཚ་བ་ཆེ་བའི་སྒང་ལ་ཡ་དཔེ་མ་སྲིད་དཀའ་ངལ་ཆེན་པོ་ཞིག་མཐོང་གི་འདུག། བྱེད་དུས་སྒང་དེ་ནས་ང་ཚོའི་ཆུའི་མེ་ཤིན་ཆེན་པོ་དེ་འདྲ་ཡ། དེ་ནས་ཕིཊ་120ཐམ་པ་ཕིཊ་90ཐམ་པ་ད་80དེ་འདྲ་ལ་ཡ་ བཀྲུས་བྱས་དེ་ནི་ཆུ་བཏོན། དེ་དེ་ལ་ཡ་ལག་ཟུང་གི་འདུག་བྱས་ཧན་པམ་བཟོས་བྱས་དེ་ནི་གྲོང་པ་མང་པོ་ཅིག་ལ་ཡ་འདུག་བྱས་ཆུ་སྦྱིན་པ་བཏང་བ་ཡིན། ད་ལྟ་ད་ཁ་ཚོད་དམིགས་བསལ་རིགས་སྐྱོ་བ་དེ་ཚོ་ཡ་དཀའ་ངལ་གང་ལ་གང་འཚམ་ཅིག་ད་གྲོང་པ་དེ་ནང་གནས་པའི་དེ་ཚོ་ཡག་པོ་སེལ་ཐུབ་སོང་། སྐུ་ཞབས་ངག་དབང་བསྟན་འཛིན་ལགས་ཁོང་ཆུང་དུས་གཞི་རིམ་སློབ་སྦྱོང་རྡོ་རྗེ་གླིང་བོད་གཞུང་སློབ་གྲྭ་དང་དེ་ནས་ཝཱ་ཎ་ཆེས་མཐོའི་གཙུག་ལག་སློབ་གཉེར་ཁང་ནས་ཨ་ཅཱརྱ་ཐོན་རྗེས་ཁོང་གི་རྩ་བའི་བླ་མ་སྐྱབས་རྗེ་ཐུགས་སྲས་རིན་པོ་ཆེ་མཆོག་གི་བཀའ་དགོངས་བཞིན་རྡོ་རྗེ་གླིང་འབྲུག་གསང་སྔགས་ཆོས་གླིང་དགོན་པར་དྲུང་ཡིག་དང་ཕྱག་མཛོད་ཀྱི་ཐུགས་འགན་བཞེས་ཡོད་པ་མ་ཟད། རྡོ་རྗེ་གླིང་འཇམ་དབྱངས་བོད་ཀྱི་རིག་གཞུང་གཅེས་འཛིན་ཁང་གསར་འཛུགས་གནང་མཁན་གཙོ་བོའི་གྲས་སུ་ཡིན་འདུག་ད་ལྟའི་ཆར་ཁོང་གནས་མཆོག་རྡོ་རྗེ་གདན་དུ་འབྲུག་གསང་སྔགས་ཆོས་གླིང་གི་བླ་མ་རྒྱ་ར་བ་རིན་པོ་ཆེ་མཆོག་གིས་གསར་བཞེངས་གནང་པའི་སྒྲོལ་མ་ལྷ་ཁང་དུ་འགན་འཛིན་གྱི་ཐུགས་འགན་གནང་བཞིན་ཡོད་འདུག་རྒྱ་གར་གནས་མཆོག་རྡོ་རྗེ་གདན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་གྱི་ལེ་ཚན་འདི་བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་དགེ་ལེགས་ལགས་ཀྱིས་མདོ་འཛིན་པ་གནང་སྟེ་བརྒྱུད་བསྒྲགས་ཞུས་པ་དེ་གཟིགས་རོགས་གནང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་གྱི་ལེ་ཚན་དེའི་ནང་། ཕྱི་ལོ་2012ལོའི་ཕྱི་ཟླ་9པའི་ཚེས་17ཉིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མ་སུ་རི་བོད་ཁྱིམ་སློབ་གྲྭ་དབུ་བརྙེས་ནས་མི་ལོ་50འཁོར་བའི་དུས་དྲན་མཛད་སྒོའི་ཐོག་བཀའ་སློབ་སྩལ་བའི་ནང་། བཙན་བྱོལ་བོད་མིའི་སློབ་གྲྭ་ཁག་གི་དམིགས་ཡུལ་གཙོ་བོ་ཞིག་ནི་འདབ་གཤོག་གཉིས་ལྡན་གྱི་བོད་མི་ཚད་ལྡན་ཞིག་བསྐྲུན་རྒྱུ་དེ་ཡིན་པ་བཀའ་སློབ་སྩལ་གནང་མཛད་འདུག། ང་ཚོ་ཡར་རྒྱས་ལ་མཐའ་ཡོད་མ་རེད། ས་འདི་འདྲ་ཡིན་དུས་ད་ང་ཚོ་སྤྱིར་བཏང་ཅིག་ཤེས་ཚད་རིམ་པ་རུ་དེ། སྤྱིར་བཏང་རྒྱ་གར་ནང་ལ་ཡིན་ནའི་སྐབས་རེ་ཡང་ཅིག་རྒྱ་གར་སློབ་གྲྭ་མང་པོ་ཅིག་ད་ག་ཚོད་ཀྱི་ཤེས་ཚད་ཀྱི་ཐོག་ནས་ཡང་ཅིག་ཕ་གི་མཐོ་པོ་རང་མེད་བསྡད་པ་རེ་འདྲ་ཡོང་བསྡད་ཀྱི་འདུག་བ། ཨ་ནི་ང་རང་ཚོ་བོད་རིགས་སློབ་གྲྭ་ཚོ་ནང་ལ་ཡིན་ནའི་ཅིག་ཤེས་ཚད་ཀྱི་ཐོག་ནས་ཡང་སྤུས་དག་པོ་ཅིག་རིགས་གཅིག་རྐང་འཛིན་བཟོ་རོགས་ཡ་ད་པའི་ཚད་མཐོ་པོ་འགྲོ་ཐུབ་ཡ་ཅིག་དེ་ང་ཚོ་ད་དམིགས་ཡུལ་ལ་བཞག་ནས་དེ་ལུགས་ཀྱི་ཅིག་སློབ་སྦྱོང་ཐོག་ལ་ཡ་ཤུགས་རྒྱག་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་རེད་ཤག། དེ་དང་ཆབས་ཅིག་ཐོག་མར་ང་ཚོ་སློབ་གྲྭ་བཙུགས་པའི་ཁ་ཐུག་ནས་ང་ཚོ་བྱ་ནམ་མཁའ་ལ་འཕུར་བ་ལ་གཤོག་པ་གཉིས་དགོས་རེད། དཔེ་དེ་ནང་བཞིན་བྱས་ནས་ང་རང་ཚོ་བོད་པའི་སྤུ་གུ་གཅིག་བོད་པ་མཚན་ཉིད་ཚང་བྱེད་པ་ལ་དེང་དུས་ཀྱི་ཤེས་ཡོན་ཡོད་པ། ཡང་བོད་རང་གི་གནའ་རབས་ཀྱི་ད་ངས་ད་གིན་ཟེར་བསྡད་ཡག་གི་དཔལ་ནཱ་ལེནྡྲའི་མཁས་པ་ཚོས་ང་ཚོར་བསླབས་བཞག་པའི་ཅིག་སེམས་ཀྱི་ཚན་རིག་རེད་བ། ད་ག་ནང་བཞིན་གྱི་སེམས་ཀྱི་ཚན་རིག་དེ་དང་བསྟུན་ནས་སེམས་ཀྱི་བདེ་སྐྱིད་ག་འདྲ་སྒྲུབ་དགོས་ཀྱི་ཡོད་མེད་དེ་ཚོའི་གྲས་དེ་ཡིན་གཅིག་མིན་གཅིག་ཤེས་པ་བྱེད་དགོས་ཀྱི་རེད། ཤེས་སོང་ང་། ཞལ་འདོན་སྐྱོར་བསྡད་ཡག་ཅིག་སྐད་ཆ་མ་རེད། སྔགས་བགྲང་བསྡད་ཡག་སྐད་ཆ་མ་རེད། ཁོ་དོན་དག་བསམ་བློ་བཏང་ཡོད་བསྡད་པ་ཅིག་དགོས་ཡ་དེ་དཔེ་གལ་ཆེན་པོ་འདུག་བ། ཤེས་སོང་ང་། དེ་འདྲ་ཡིན་ཙང་བར་སྐབས་ནས་བྱས་སློབ་གྲྭ་ཁག་ནང་ལོགས་ལ་ཡ་ཅིག་རིགས་ལམ་གྱི་སློབ་སྦྱོང་སྤྲད་ཡ་དེ་གསར་གཏོད་བྱས་ན་ཡག་པོ་འདུག་ཟེར་ནས་ད་འདུག་སེ་འབད་རྩོལ་བྱེད་བསྡད་ཀྱི་ཡོད་རེད། ང་ཚོ་སློབ་གྲྭ་ཁག་མང་པོ་ཅིག་གིས་ད་རིགས་ལམ་གྱི་སློབ་སྦྱོང་སྤྲད་ཡ་བྱེད་བསྡད་ཡ་དེ་ཁོ་གནད་འགག་ཆེན་པོ་ཞེ་པོ་ཞིག་འདུག། བྱས་ཙང་རིགས་ལམ་གྱི་དཔྱད་པ་བྱེད་སྟངས་འདི་ཡོང་ས་དེ་ནང་པའི་དཔེ་ཆ་ནང་ནས་ཡོང་བསྡད་ཀྱི་ཡོད་རེད། དེ་སྔ་བོད་ལ་ནང་པའི་ལྟ་གྲུབ་ནང་ལ་བེད་སྤྱོད་བྱས་པ་རེད་དེ། ད་དེ་རིང་ཁ་སང་ཤེས་ཡོན་གྱི་ཅིག་སབ་ཇེག་འདྲ་མི་འདྲའི་ནང་ལོགས་ལ་ཡ་དཔྱད་པ་བྱེད་སྟངས་འདི་རིགས་ལམ་གྱི་ཐོག་ནས་དཔྱད་པ་བྱེད་སྟངས་འདི་ངེས་པར་དུ་ཕན་ཐོགས་ཡོད་རེད་ལ། འདི་འཇགས་ཐུབ་པ་ཅིག་དགོས་ཀྱི་འདུག། ཤེས་སོང་བ། ངས་ངོ་ཤེས་པའི་ཚན་རིག་པ་མཁས་པ་དེ་འདྲས། ང་ཚོ་ཚན་རིག་གི་ཚོགས་འདུ་འདྲ་ཚོགས་དུས་སྐབས་རེ་བ་ཁོང་ཚོས་འདི་བཤད་ཀྱི། ཁྱེད་རང་ཚོས་བོད་པའི་ཅིག་ཕ་གིའི་སློབ་སྦྱོང་སྤྲད་པའི་ཁ་ཐུག་ལ་ད་གཙོ་བོ་འདིར་ད་བཤད་གྲྭ་ཁག་ཚོས་སློབ་སྦྱོང་སྤྲོད་སྟངས་དེ་རིགས་ལམ་གྱི་དཔྱད་པ་བྱེད་ཡག་ཞིག་འདུག་ག། དེ་ཡག་པོ་ཞེ་པོ་ཞིག་འདུག། དེ་ཡིན་ནི་ཤེས་ཡོན་སྡེ་ཚན་ཚང་མའི་ནང་ལ་ཡ་དེ་འཇགས་ཐུབ་པ་ཡོང་གི་མ་རེད་པས་ཟེར་ནས་དེ་འདྲའི་རེ་འདུན་བྱེད་མཁན་ཡོང་གི། དངོས་གནས་དྲང་གནས་ཀྱི་དཔེ་ཤེས་ཚད་དཔེ་རྩེར་སོན་པའི་མི་དེ་འདྲས་ཀྱིས་ད་བསམ་འཆར་ཚོ་བཏོན་ཡོང་དུས་དེ་ང་རང་ཚོས་སོ་སོ་ཅིག་རང་ལྟ་མཆོག་འཛིན་བྱས་ནས་བཤད་པ་མ་རེད་ད། དེ་འཛམ་བུ་གླིང་འདི་སྒང་གི་ཤེས་ཚད་རྩེ་མོར་སོན་བསྡད་མཁན་གྱི་མི་དེ་འདྲས་ཀྱིས་དོ་སྣང་བྱས་ཡོང་དུས། ད་གཙོ་བོ་འདི་རེད། གྲྭ་ས་ཁག་ནས་བར་སྐབས་ཚན་རིག་སློབ་སྦྱོང་བྱས་དེ་འདྲས་ད་ལོ་ཕལ་ཆེར་བདུན་བརྒྱད་ཕྱིན་ཡོད་རེད། རྣམ་པ་ཚོས་བཀའ་སློབ་ལམ་སྟོན་གྱི་ལེ་ཚན་དེ་གསན་གཟིགས་གནང་བར་ཐུགས་རྗེ་ཆེ། ཐེངས་འདིའི་ང་ཚོའི་བརྙན་འཕྲིན་དང་རླུང་འཕྲིན་ངོ་དེབ་དྲ་རྒྱ་དང་ཡུ་ཊུབ་བཅས་ཀྱི་ཐད་གཏོང་གི་ལས་རིམ་དེ་རྒྱང་སྲིང་ཞུས་ཚར། ང་ཚོའི་ལས་རིམ་འདི་གཟིགས་པར་ཐུགས་རྗེ་ཆེ། མ་མཇལ་བར་བདེ་པོར་བཞུགས།